ད་ད་རིང་འདི་སིམ་ལ་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་གཞིར་བཟུང་གི་ཐོག་ནས། ཨ་ནི་ད་རིང་འདི་མི་མང་གི་ད་ཚོགས་ཁང་ནང་དུ་བཅར། ཨ་ནི་རྣམ་པ་ཚོ་དངོས་སུ་མཇལ་རྒྱུ་བྱུང་བ་དེ་ཧ་ཅང་གི་དགའ་པོ་བྱུང་། ཚང་མ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རིང་ང་ཚོ་ནང་ཆོས་ངོ་སྤྲོད་དེ་མར་ཞུ་ཡ་དེ། ཨ་ནི་ད་སྔོན་ལ་ཡ་ང་རང་གི་ནམ་རྒྱུན་མི་མང་ཚོ་ལ་ཡ་ཏོག་ཙམ་ཅིག་ད་གོ་བདེ་པོ་ཡོང་ཡ་ཅིག་དང་འབྲེལ་ནས། ང་རང་གི་སོ་སོའི་གི་ད་ས་བཅད་འདྲ་པོ་ཅིག་མ་སོང་ན་ས་བཅད་ཅིག་མར་བཀྲམ་བྱས་ཞུ་གི་ཡོད། འོ་འདི་གཞི་བཟུང་བྱས་ནས་ད་རིང་འདི་ཅིག་ཞུ་གི་ཡིན། ད་དང་པོ་སྔོན་ལ་ཡ་ང་རང་གི་འདི་དྲན་བསྡད་ཀྱི་ཡོད། ང་རང་ཚོ་ད་ལྟ་ངས་མར་ད་ཅིག་གི་ནང་ཆོས་ངོ་སྤྲོད་ཞུ་ས་འདི་གཙོ་བོ་བོད་པའི་མི་རིགས་ཅིག་ཡིན་པ་ཡིན་ཙང་། དེ་གཞི་བཟུང་གི་ཐོག་ནས་ས་བཅད་མར་བཀྲམ་པ་ཡིན་ན། ད་ས་བཅད་དེ་རྩ་བའི་ས་བཅད་མར་དེ་གསུམ་ཡིན། དང་པོ་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་སོ་སོ་རང་ཉིད་མི་ཞིག་ཆགས་བསྡད་ཡོད་ཙང་། མི་ཡིན་པའི་ཆ་ནས་མི་ཡང་དག་པ་བྱེད་ཡ་གི་ཨ་ནི་ལས་འགན་གཅིག་བྱས་ནས། ད་རྡོག་རྡོག་དེ་མི་ཡིན་པའི་ཆ་ནས། རང་ཉིད་མི་ཡིན་པའི་ཆ་ནས་མི་ཡང་དག་པ་བྱེད་དགོས་པའི་ལས་འགན་གཅིག་ད་དེ་ནས་ས་བཅད་གཉིས་པ་དེ་ལ་ཡ། ང་རང་ཚོ་ཚང་མ་ནང་པ་སངས་རྒྱས་པ། སྟོན་པའི་རྗེས་འཇུག་གི་ནང་པ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་ནང་པ་ཞིག་ཡིན་པའི་ཆ་ནས་ནང་པ་ཡང་དག་པ་བྱེད་པའི་ལས་འགན་གཅིག་གཉིས་བྱས། ད་འདི་གཞུག་གུ་དེ་ང་ཚོ་བོད་མི་ཞིག་ཆགས་བསྡད་ཡོད་རེད། ད་བོད་མི་ཡིན་པའི་ཆ་ནས་བོད་མི་ཡང་དག་པ་བྱེད་དགོས་པའི་ལས་འགན་ཞིག་བྱས་ནས། ལས་འགན་གསུམ་གྱི་སྒང་ནས་མར་ཞུ་གི་ཡོད། ད་འདི་ནང་ནས་ད་རིང་བཤད་ཡ་གཙོ་བོ་དེ་ས་བཅད་གཉིས་པ་དེ་རེད། ས་བཅད་དང་པོ་དང་གསུམ་པ་དེ་ཞོར་འཕྲོས་བྱས་ནས་ཞུ་ཡ་ཡིན། དེ་ཡིན་ཙང་ཨ་ལས་སྔོན་ལ་ཡ་མདོར་བསྡུས་པ། ཨ་ནི་དང་པོ་སྔོན་ལ་སོ་སོ་ཨ་ནི་མི་ཡིན་པའི་ཆ་ནས་མི་ཡང་དག་པ་བྱེད་དགོས་རེད་ཟེར་ཡ། འོ་ད་འདིའི་སྐོར་དེ་མར་ཞུ་རྒྱུ་བྱས། ད་དེ་ལ་དང་པོ་སྔོན་ལ་ཡ་ང་རང་ཚོ་ཚང་མ་དགོངས་པ་ཡག་པོ་ཅིག་བཞེས་དགོས་ཡ་དཔེ་གལ་ཆེན་པོ་ཡིན་པ་རེད། སྤྱིར་བཏང་ང་རང་ཚོ་མང་པོ་ཞིག་འགྲོ་བ་སེམས་ཅན་སུ་ཡིན་པ་ཡིན་ནའི་ད་མང་པོ་ཞིག་ད་སོ་སོ་སྐྱེ་བ་ཞིག་ལེན་ཡོད་པ་བྱས། ད་སྐྱེ་བ་ཞིག་ལེན་ཡོད་པ་ཡིན་ཙང་སྐྱེ་བ་འདི་ག་འདྲས་ལེན་ཡོད་མེད་ཀྱི་དོ་སྣང་ཡང་ག་ཡོད་མ་རེད། ད་ཁོ་སྐྱེ་བ་ཞིག་ལེན། འཛམ་གླིང་འདི་ན་ང་སྐྱེས་ཡོད། ས་ཆ་འདི་འདྲས་ཅིག་ལ་སྐྱེས་ཡོད། ཁང་པ་འདི་འདྲས་ཅིག་ལ་སྐྱེས་ཡོད། ང་རང་གི་པཱ་ལགས་ཨ་མ་ལགས་འདི་འདི་འདི་ཡིན། སྤུན་ཀྱག་འདི་འདི་ཡིན། ཁྱིམ་མཚེས་འདི་འདྲས་འདི་འདྲས་ཡིན། གྲོགས་པོ་ངོ་ཤེས་པ་འདི་འདྲས་ཅིག་ཡིན། ཨོ་འདི་འདྲས་ཅིག་བྱས་ནས་ཨ་ནི་འདུག་བྱས་ནས་ད་ཕ་མ་མཉམ་དུ་འཚར་ལོངས་བྱེད་ཀྱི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 ་བྱས། འདུག་ཟེར་ནས་ང་ཚོ་མི་ཚེ་གཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་གལ་ཏེ་ང་ཚོ་གིས་སོ་སོ་མི་ཡིན་པའི་ཆ་ནས་མི་ཡིན་པ་ངོ་ཅིག་འཕྲོད། མི་ཡིན་པ་ཅིག་ངོ་འཕྲོད་པའི་རྗེས་སུ་མི་ཡང་དག་པ་བྱེད་དགོས་རེད་ཟེར་ཡ་ཅིག་གི་བསམ་བློ་མ་བཏང་ཡིན་ན། ཕལ་ཆེར་དེ་འདྲའི་འགྲོ་སྟངས་འདི་དུད་འགྲོ་དང་གཅིག་པ་འདྲ་བོ་ཅིག་རེད། དུད་འགྲོ་ཡིན་པ་ཡིན་ན་ཡང་སོ་སོ་སོའི་གི་ད་ཅིག་གི་ཕ་མ་ཟེར་ན་ཡང་འདྲ། གང་ལྟར་དུད་འགྲོ་རང་ཉིད་ཀྱི་ད་ཅིག་པ་ཕ་ཨ་མ་ཟེར་དེ་འདྲའི་གི་གང་ལྟར་ཕ་མ་ཅིག་ཆགས་ནས་དུད་འགྲོ་སྤུ་གུ་སྐྱེས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་འཚར་ལོངས་བྱས་ནས་ཨ་ནི་མཐའ་མ་དེ་ཤི་འགྲོ་ཡ། འོ་དེ་དང་གཅིག་པ་འདྲ་བོ་ཅིག་རེད། དེ་འདྲའི་ཅིག་བྱས་པ་ཡིན་ན། ཕལ་ཆེར་ཕལ་ཆེར་སོ་སོ་འགྲོ་བ་མིའི་སྐྱེ་བ་ཅིག་བླངས་ནས། འགྲོ་བ་མིའི་གཟུགས་པོ་འདི་ད་མིའི་གཟུགས་པོ་ཁྱེར་ཡིན། ཤ་དང་རུས་པ་ཁྲག་ལ་སོགས་པ་འདི་འདྲའི་གི་ཐོག་ནས་མིའི་ལུས་རྟེན་ཅིག་ཁྱེར་ཡིན་བསམ་པ་གཅིག་དང་། ཨ་ནི་ཅིག་གི་དུད་འགྲོ་དང་མི་འདྲ་བའི་མིའི་གཟུགས་པོ་འདྲ་ཅིག་ཡོད། ཨ་ནི་མི་ཚེ་འདི་ཡང་འདུག་པ་ཕུད་པ་ཡིན་ཟེར་གཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཁྱད་པར་འཕགས་ཆོས། མི་ཡིན་པའི་ཆ་ནས་ཡུ་ནིག་དུད་འགྲོ་ལས་ཁྱད་པར་འཕགས་པའི་ཟུར་དུ་ཕར་བཏོན་ནས་དམིགས་བསལ་གྱི་ཁྱད་ཆོས་འདོན་ཐུབ་པ་འདྲ་པོ་དེ་ཞེ་པོ་ཅིག་མི་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། དེ་ཡང་ང་ཚོ་བསམ་བློ་གཏོང་དགོས་ཡ་གཅིག་རེད། བྱས་ཙང་ད་འདི་འདྲ་ཡིན་པ་ཡིན་དུས། ངས་ཡང་ད་ག་རེ་ཞུ་འདོད་འདུག་ལབ་ན། མི་དང་དུད་འགྲོ་གཉིས་ཀྱི་བར་དུ་ལ་ཨ་ནི་གཅིག་གིས་ད་གཅིག་གཟུགས་པོའི་གི་དབྱིབས་དང་ཁ་དོག་དང་རྣམ་འགྱུར་འདྲ་པོ་དེ་འདྲས་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཏོག་ཙམ་ཅིག་ད་མི་འདྲ་བ་ཡོད་རེད་དེ། ཡིན་ན་ཡང་རྫས་རང་གི་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་ནི་པགས་པ་ནི་པགས་པ་རེད། ཤ་ནི་ཤ་རེད། ཁྲག་ནི་ཁྲག་རེད། དེ་ནི་གཅིག་རུས་ཁོག་ནི་རུས་ཁོག་རེད། ད་འདི་འདྲས་གཅིག་གཅིག་པ་གཅིག་རྐྱང་རེད་བ་ད། ད་མི་འདྲ་བ་ཅིག་ག་རེ་ཡོད་རེད་ལབ་ན། ཅིག་གི་ཆོས་ཀྱི་ཚིག་བེད་སྤྱོད་མ་བཏང་པ་བྱས་ནས་འཇིག་རྟེན་གྱི་ད་སྤྱི་ཡོངས་ནང་ད་ལྷག་པར་དུ་ད་ཚན་རིག་གི་ཐོག་ནས་དེང་རབས་ཀྱི་ཚན་རིག་གི་ཐོག་ནས་སྐད་ཆ་བཤད་ཡོང་དུས། ད་མི་གི་ཀླད་པ་དེ་དུད་འགྲོ་གི་ཀླད་པ་དེ་དང་ཏོག་ཙམ་མི་འདྲ་ཅིག་ཡོད་རེད་ཟེར་ཅིག་འགྲེལ་བཤད་ཅིག་རྒྱག་ཡ་ཡོད་རེད་ད། རེད་བ། ད་དེ་མི་འདྲ་བ་ཡོང་སྟངས་དེ་ཅིག་གི་བློ་གཟུ་བོར་གནས། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཞི་ལ་བཞག་ཨ་ནི་ཅིག་གི་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ནས་ད་ཅིག་གི་Buddhist psychology ནང་པའི་སེམས་ཁམས་རིག་པ་དེའི་ངོས་ནས་བལྟས་པ་ཡིན་ན། ཨ་ནི་དེའི་ཁྱད་པར་སླེབས་དགོས་ཡ་དེ་རྩ་བ་ནང་སེམས་ཟེར་གྱི་བསམ་བློ་གི་ཐོག་ནས་ཁྱད་པར་དེ་ཆགས་དགོས་རེད། ཕྱི་ལོགས་གཟུགས་ཅན་ཀླད་པ་ཁོ་རང་ནས་ཞེ་པོ་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། དུད་འགྲོ་ལས་འགྲོ་བ་མི་དེ་ཁྱད་པར་འཕགས་པ་ཟེར་གྱི་ཁྱད་ཆོས་འདོན་ས་དེ། ཁྱད་པར་འཕགས་ཆོས་བྱེད་ས་དེ་བྱེད་ཡ་དེ། ནང་སེམས་ཁམས་ཀྱི་ཐོག་ནས་ཨ་ནི་བསམ་བློའི་ཐོག་ནས་ཁྱད་པར་འཕགས་པ་ཅིག་ཐོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནང་བསམ་བློའི་ཐོག་ནས་ཁྱད་པར་འཕགས་པ་ཅིག་ཐོན་དུས་ཐོན་དགོས་པ་ཅིག་ཆགས་ཀྱི་ཡོད་དུས། དེ་ག་འདྲས་ཟེར་ནས་ཆགས་དགོས་རེད་ལབ་ཡོང་དུས། ཨ་ནི་གཞི་ནས་དུད་འགྲོ་འདི་ཚོ་གྲས་དེ་ཨ་ནི་སྤྱི་བཏང་གི་ཟ་ཡག་བཏུང་ཡག་རྩེད་མོ་རྩེ་ཡག་ཨ་ནི་ཅིག་པུ་ལིས་ཀྱི་ད་དེ་ཁྱི་འདྲ་པོ་དེ་འདྲས་ཡིན་ན་ཡང་ཁོ་རང་ཚོ་ལ་ཡ་དམིགས་བསལ་གྱི་སློབ་སྦྱོང་ཊེ་རེ་ནིང་སྤྲད་དང་སྤྲད་ཡག་ཅིག་ཡོད་རེད། རྐུ་མ་ཟིན་མེད་ལ་སོགས་པ། དྲི་མ་སྣོམ་མེད་ལ་སོགས་པ། བམ་ག་བ་ཡོད་མེད་འདི་འདྲ་གི་ཅིག་ད་ཡོད་རེད། ཡིན་ན་ཡང་སྤྱིའི་ཆ་ནས་དུད་འགྲོ་ཡོངས་རྫོགས་སློབ་གྲྭ་ལ་ཕྱིན་རྗེས་ཨ་ནི་ཅིག་ཡ་མཁས་པ་ཆགས་པ་དང་། སློབ་གྲྭ་ལ་ཕྱིན་རྗེས་ག་ལེ་ག་ལེ་ག་ལེ་བྱས་ནས་མིའི་སྤྱི་ཚོགས་ནང་ལ་གཞན་དང་མི་ག་ས་འགྲོ་བའི་སྤྱི་ཚོགས་ནང་ལ་མི་འདྲ་ཅིག་ཁྱད་པར་འཕགས་པ་ཅིག་ཐོན་ནས་གཟེངས་རྟགས་རག་ཡ་དང་། འདི་འདྲ་འདི་འདྲ་བྱས་ནས་ད་འཛམ་གླིང་སྤྱིའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ད་Nobel Peace Prize འཛམ་གླིང་ཞི་བདེའི་གཟེངས་རྟགས་རག་ཡ་དེ་འདྲ་ཡོད་མ་རེད། ད་དུད་འགྲོ་འདི་ཚོ་ལ། ད་འགྲོ་བ་མི་འདི་ལ་ཨ་ནི་ཅིག་གི་སེམས་འདི་མི་འདྲ་བ་ཅིག་ཡོད་པ་ཡིན་ཙང་། དེའི་ཐོག་ནས་ཨ་ནི་སེམས་ཟེར་མཁན་འདི་གི་ནང་ལ་སྤྱིར་བཏང་ང་རང་ཚོའི་སེམས་ཟེར་མཁན་དང་བློ་ཟེར་མཁན་དང་ཤེས་པ་ཟེར་མཁན་འདི་གི་ངོ་བོ་མཚན་ཉིད་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ཨ་ནི་གསལ་ཙམ་རིག་ཙམ་ཟེར་གྱི་ཡོད་རེད། བྱས་ཙང་གསལ་ཙམ་རིག་ཙམ། གསལ་ཟེར་ཡ་དེ་ཤེལ་སྒོ་ནང་བཞིན། གཅིག་གིས་སོ་སོའི་ཤེལ་སྒོ་མདུན་ལ་ཡ་ཕྱིན་པ་ཡིན་ན་གདོང་དང་གདོང་ལ་ཡ་ག་རེ་ག་རེ་ཡོད་མེད། མིག་དང་སོ་དང་ག་རེ་ག་རེ་ད་གང་ལྟར་ཆ་ཚང་ཤར་ཐུབ་ཀྱི་ཡོད་པ་ནང་བཞིན། ང་ཚོ་གཅིག་གི་སེམས་ཟེར་མཁན་དེ་ལ་ཡ་ཁྱད་ཆོས་གཅིག་དེ་ཨ་ནི་ཤེས་བྱའི་གི་རིགས་ག་འདྲ་ཅིག་ཡིན་ན་ཡང་སྣང་ཐུབ་ཡ་གཅིག་དང་ཤར་ཐུབ་ཡ་གཅིག་གི་ཁྱད་ཆོས་གཅིག་ཡོད་དེ་ཡོད་རེད། ད་འདིའི་སྒང་ལ་གསལ་ཞིང་རིག་པ་ལབ་ཡོང་དུས་རིག་ཟེར་ཡ་དེ་ཨ་ནི་བི་དི་ཡ། སཾ་སྐྲྀཏ་ནང་བི་དི་ཡ་ཟེར་གྱི་འདུག་བ། རིག་ཟེར་ཡ་གི་ནུས་པ་དེ་ཅིག་གི་བསམ་བློ་སེམས་དེ་ལ་ཡ་ཡུལ་མང་པོ་ཅིག་ཤར་བ་མ་ཟད། ཡུལ་མང་པོ་ཅིག་ཤར་བའི་རྗེས་སུ་ངོ་སྤྲོད་བྱེད་མཁན་ཅིག་གིས་འདི་འདི་རེད་ད། འདི་འདི་རེད་ད་ལབ། སོ་སོ་གིས་ཨ་ནི་ཅིག་གི་ཞིབ་འཇུག་ར་བྱེད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་ཧ་གོ་ཐུབ་ཡ་ཅིག་ཡོད་རེད། དེ་ལ་ཡ་རིག་པ། བྱས་ཙང་གསལ་ཞིང་རིག་པ་ཟེར་ཡ་དེ་ཤེས་པའི་མཚན་ཉིད་རེད་བ། བྱས་ཙང་ད་དུད་འགྲོ་ལ་ཡང་གསལ་ཞིང་རིག་པ་ཤེས་པ་ཡོད་རེད། འགྲོ་བ་མི་ལ་ཡང་གསལ་ཞིང་རིག་པའི་ཤེས་པ་ཡོད་རེད། ད་ཁྱད་པར་དེ་འགྲོ་བ་མི་རྣམས་ཀྱི་གསལ་ཞིང་རིག་པའི་ཤེས་པ་དེ་ཨ་ནི་རྒྱུ་དང་རྐྱེན་མང་པོ་ཞིག་འཛོམས་པ་ལ་བརྟེན་ནས་ད་འདི་པའི་བསམ་བློ་གི་ད་ནུས་པ་དེ་ཞེ་པོ་ཅིག་གི་ཡར་རྒྱས་བཏང་ཐུབ་ཀྱི་ཡོད་རེད་ད། གོང་འཕེལ་ཞེ་པོ་ཅིག་བཏང་ཐུབ་ཀྱི་ཡོད་རེད། བསམ་བློ་འདིའི་སྒང་ནས་གཅིག་ཡར་རྒྱས་བཏང་ཡོང་དུས་འཛམ་གླིང་ནང་གི་མཁས་པའི་མཁས་པ་ཟེར་མཁན་ཅིག་ཞེ་པོ་ཅིག་ཆགས་ཡ་ཡོད་རེད། བསམ་བློ་འདིའི་ནང་ནས་གཅིག་ཡར་རྒྱས་ཅིག་བཏང་ཡོང་དུས་འཛམ་གླིང་འདི་ནང་ལ་མི་དཔེ་སེམས་བཟང་ཅན་དེ་ལས་སེམས་པ་བཟང་ང་ཡོད་མ་རེད་ཟེར་ཡ་དང་། སེམས་ཅན་དཔག་ཏུ་མེད་པ་ལ་ཕན་ཐོགས་བྱེད་མཁན་ཅིག་ཆགས་པ་རེད་ཟེར་ཡ་འདྲ་བོ་དང་དེ་འདྲས་ཆགས་ཡ་ཡོད་རེད། ད་འདི་ང་ཚོ་གི་ད་ཐུན་མོང་མ་ཡིན་པ་ཅིག་རེད་འདུག་བ། འགྲོ་བ་མི་ལ། བྱས་ཙང་ད་ངས་ད་རིང་ག་རེ་ཞུ་གི་ཡོད་ལབ་ན། འགྲོ་བ་མི་ལ་ཡ་སེམས་ཟེར་མཁན་ཅིག་ཡོད་རེད་ད། དེའི་མཚན་ཉིད་དེ་གསལ་ཞིང་རིག་པ་རེད་ད། འགྲོ་བ་མི་ཡི་སེམས་དེ་ཨ་ནི་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་ཆ་རྐྱེན་ཅིག་བསྐྲུན་ནས་འབད་བརྩོན་ཅིག་བྱེད་ཀྱི་ཡིན་ན། དུད་འགྲོའི་བསམ་བློ་དང་མ་འདྲ་བ་ཅིག་གིས་འགྲོ་བ་མིའི་བསམ་བློ་དེ་ཡར་རྒྱས་ཀྱི་ཕྱོགས་ལ་ཡ་ཞེ་པོ་ཅིག་གི་མཐའ་མེད་དུ་འཕེལ་ཐུབ་ཡ་ཅིག་གི་ནུས་པ་ཅིག་ཡོད་རེད། ད་འདི་འགྲོ་བ་མིའི་གི་ཁྱད་ཆོས་རེད་ད། ད་འདི་ང་ཚོ་ངོ་ཤེས་དགོས། ང་ཚོ་མང་པོ་ཅིག་གིས་འདི་ལ་དོ་སྣང་སྤྲད་ཀྱི་མི་འདུག་བ། འདི་ང་ཚོ་ངོ་ཤེས་དགོས་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ངས་ད་རིང་ཁྱེད་རང་ཚོ་ལ་ག་རེ་ཞུ་གི་ཡིན་ལབ་ན། འགྲོ་བ་མི་ལ་ཡ་ཨ་ནི་སེམས་ཟེར་མཁན་ཅིག་ཡོད་པ་བྱས། སེམས་དེ་གི་ནང་ལོགས་ལ་ཞིབ་འཇུག་བྱས་པ་ཡིན་ན་མཐའ་ཡས་པ་ཞིག་ཡོད་རེད། སྤྱིར་བཏང་གཙོ་སེམས་དྲུག་སེམས་བྱུང་50། 54་བརྩི་ཡ། 56་བརྩི་ཡ། ད་དུང་ཡང་རྒྱ་ཆེ་རུ་བཏང་ཡིན་ན་110་དེ་འདྲ་གི་གྲངས་ཀ་རྒྱག་ཡ་ཡོད་རེད། ད་ཨ་ལས་ག་རེ་ཡིན་ན་མེད་ནས་ད་ལྟ་ངས་ཁྱེད་རང་ཚོ་ལ་ག་རེ་ཞུ་གི་ཡོད་ལབ་ན། དང་པོ་དེ་འགྲོ་བ་མི་གི་སེམས་ཀྱི་ནང་ལོགས་ལ་གཙོ་བོ་གཙོ་བོ་དེ་ཁྱད་ཆོས་གཉིས་ཡོད་རེད། ཁྱད་ཆོས་གཅིག་དེ་ག་རེ་ཡོད་རེད་ལབ་ན། འགྲོ་བ་མི་གི་སེམས་ཀྱི་ནང་ལོགས་ལ་ཨ་ནི་གཞན་ལ་གནོད་པ་བྱེད་ཀྱི་ཡོད་མ་རེད། གཞན་ལ་ཕན་པ་བྱེད་དགོས་རེད་བསམ་པའི་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པ་བྱེད་པའི་བསམ་པ་ཟེར་གཅིག་ཡོད་རེད། འོ་དེ་འདྲས་ཀྱི་སེམས་དེ་ལ་སེམས་པ་བཟང་པོ་ཟེར་གྱི་ཡོད་རེད། བྱས་ཙང་འགྲོ་བ་མི་གི་སེམས་ལ་ཁྱད་ཆོས་གཅིག་ཡོད་པ་དེ་སེམས་པ་བཟང་པོ། སེམས་པ་བཟང་པོའི་ཁྱད་ཆོས་གཅིག་དེ་བྱས། ད་དེ་ནས་འགྲོ་བ་མི་ལ་ཡང་ཁྱད་ཆོས་གཞན་དག་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། འོ་ཁྱད་ཆོས་གཞན་དག་དེ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཤེས་རབ་ཟེར་མཁན་དེ། རྒྱ་གར་གྱི་སྐད་ལ་ད་གིན་ཞུས་པ་ནང་བཞིན་གྱཱན། བི་དྱ་ཡ། ཨ་ནི་བི་བེག་ཟེར་དེ་འདྲ་གསུང་གི་རེད། ད་ཅིག་གི་དབྱིན་ཇི་སྐད་ནང་ལ་ཨིན་ཊེ་ལི་ཇེན་ཊི་ཝིས་ཌམ་ཟེར་མཁན་འདྲ་པོ་དེ་འདྲ་ཡོད་རེད། འོ་ད་གང་ལྟར་ང་ཚོ་བོད་པའི་སྐད་ལ་ཡང་ཤེས་རབ་བློ་གྲོས་ཟེར་དེ། བྱས་ཙང་འདི་ཡང་འགྲོ་བ་མི་གི་ཁྱད་ཆོས་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། ངས་ད་རིང་རྣམ་པ་ཚོ་ལ་ག་རེ་ཞུ་འདོད་འདུག་ལབ་ན། ངེད་ཀྱི་ནང་ཆོས་ངོ་སྤྲོད་བྱེད་མཁན་མི་གི་ཡིན་ན་ཡང་འདི་གཉིས་དེ་བེད་སྤྱོད་བྱས་ནས་ཤེས་ཀྱི་བྱས། ཁྱེད་རང་ཚོ་གི་ཉན་པའི་ཁ་ཐུག་དེ་ལ་ཡང་འདི་གཉིས་བེད་སྤྱོད་གནང་དགོས་རེད། རེད་བ། ད་འདི་བེད་སྤྱོད་གནང་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ནང་ཆོས་ངོ་སྤྲོད་འདི་བྲོ་བ་དང་ལྡན་པ་ཅིག་ཆགས་ཀྱི་རེད། ད་འདི་གཉིས་བེད་སྤྱོད་མ་བྱས་པ་བྱས་པ་ཡིན་པ་ཡིན་ན་ནང་ཆོས་ངོ་སྤྲོད་འདི་ལ་བྲོ་བ་ཡོད་མ་རེད་ལ་ཕན་ཐོགས་དེ་ཙམ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་འདི་བེད་སྤྱོད་བྱེད་དགོས་རེད། དེའི་ནང་ནས་ཀྱང་ད་ལྟ་སྐབས་སུ་བབས་པ་དེ་དང་པོ་དེ། སེམས་པ་བཟང་པོ་དེ་ཀུན་སློང་བྱས། ཀུན་སློང་གི་ཐོག་ནས་སེམས་པ་བཟང་པོ་འཁྱེར་ནས་ཡོང་རྒྱུ་བྱས། ད་ཕ་གི་གཅིག་གི་ནང་ཆོས་ངོ་སྤྲོད་བྱེད་མཁན་གྱི་ཡང་སོ་སོ་གི་ཤེས་རབ་དེ་བེད་སྤྱོད་བྱས་ནས་ཞེ་པོ་ཅིག་འགྲེལ་བཤད་རྒྱག་ག་བྱེད་ཀྱི་རེད་བ། རྣམ་པ་ཚོ་གི་ཡིན་ན་ཡང་སོ་སོ་ཤེས་རབ་བེད་སྤྱོད་བྱས་ནས་འདི་ག་རེ་གསུངས་སོང་། འདི་ག་རེ་ལབ་ཀྱི་འདུག་འདི་དོན་དག་ག་རེ་རེད། འདི་གནད་འགག་ག་པར་ཡོད་ཟེར་ཏེ་ཤེས་རབ་བེད་སྤྱོད་བཏང་དགོས་རེད། ནང་ཆོས་ངོ་སྤྲོད་ལ་སླེབས་ལ་ནམ་རྒྱུན་ནང་བཞིན་ཅིག་ག་ཚོད་རེད། ཞབས་བརྟན་ཆེ་བའི་བཟོ་འདྲ་བ་བྱས་ནས་ད་རྩ་ཆེན་པོ་ཅིག་རེད། དད་པ་ཨ་ནི་ཅིག་འདི་འདྲའི་འདྲ་བ་བྱས་ནས་དད་པ་གཙོ་བོ་བྱས་ནས་བསྡད་ན་དེ་ནང་ཆོས་ངོ་སྤྲོད་ཀྱི་བེད་སྤྱོད་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ད་ཁོ་དད་པ་འདྲ་བ་བྱས་ནས་རྩ་ཆེན་པོ་རེད་ཤག་བསོད་ནམས་བསགས་ཀྱི་རེད་ཟེར་དེ་ཙམ་རེད་བ་ད། ཤེས་ཡག་ཅིག་གི་བསམ་བློ་གང་ཡང་ཡོད་མ་རེད་བ། གསར་པ་ཅིག་ངས་ག་རེ་ཤེས་ཀྱི་ཡིན། གསར་པ་ཅིག་ང་ག་རེ་སྦྱང་གི་ཡིན། ངས་སྔ་མ་མ་གོ་བ་ཅིག་ངས་ག་རེ་གོ་བ་བྱེད་ཀྱི་ཡིན། ངས་སྔར་མ་ཤེས་པ་ཅིག་ག་རེ་ཤེས་པ་བྱེད་ཀྱི་ཡིན། ང་མི་ཡིན་ལབ་དགོས་དེ་མི་ལ་ཡ་དགོས་ཡག་གི་ཡོན་ཏན་ཁྱད་པར་ཅན་ག་རེ་དགོས་ཀྱི་འདུག་ཨ་ཅེ་ང་ནང་པ་ཡིན་ལབ་དགོས་པ་དེ་ནང་པ་ལ་ཡ་དགོས་ཡག་གི་ཡོན་ཏན་ཁྱད་པར་ཅན་ག་རེ་དགོས་ཀྱི་འདུག་དེ་ཚོ་ཚང་མ་ཤེས་ནས་ཨ་ནི་བདག་པོ་རྒྱག་དགོས་རེད་བ། ཡར་རྒྱས་གཏང་དགོས་རེད་བ། ཤེས་ཁོ་རང་ཤེས་ཡག་གི་འབད་བརྩོན་ཁོ་རང་མ་བསྟེན་པ་ཡིན་ན་ཨ་ནི་ཡར་རྒྱས་ག་རེ་བཏང་བ་བཏང་ཡག་ཁོ་རང་ཡོད་མ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འདི་དགོངས་པ་ཅིག་བཞེས་པའི་ཐོག་ནས་ད་རིང་ཁྱེད་རང་ཚོས་ཀྱི་སྤྱིར་ཨ་ནི་སེམས་པ་བཟང་པོའི་གི་སེམས་ནང་ལ་ཡོད་པའི་སེམས་པ་བཟང་པོའི་ཡོན་ཏན་དེ་དང་ཁྱད་ཆོས་འདི་དང་། སེམས་ནང་ལ་ཡོད་བསྡད་པའི་ཤེས་རབ་ཀྱི་ཁྱད་ཆོས་གཉིས་ཀྱི་ནང་ནས་རྩ་བའི་གཉིས་ཀ་བེད་སྤྱོད་གཏང་རྒྱུ་དང་། སྐབས་སུ་བབ་པ་ཉན་པའི་ཁ་ཐུག་དེ་ལ་ཨ་ནི་ཤེས་རབ་དེ་བེད་སྤྱོད་གཙོ་བོ་གཏང་དགོས་རེད། མཁྱེན་སོང་ང་། འོ་ད་འདིའི་ཐོག་ལ་རྒྱ་གར་གྱི་ནཱ་ལེནྡྲ་གི་པཎ་ཆེན་ཚོ་གིས་ཆོས་ཉན་པའི་སྐབས་ལ། ནང་ཆོས་ངོ་སྤྲོད་ཡིན་ནའི་ག་རེ་ཡིན་ནའི་ཉན་པའི་སྐབས། སློབ་སྦྱོང་དེ་འདྲ་བྱེད་པའི་སྐབས་ལ། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བ་ཞེས་གསུངས་རེད། བྱས་ཙང་ཀ་འདི་གལ་ཆེན་པོ་ཞེ་པོ་ཡིན་པ་རེད། ཅིག་ཤེས་ཡོན་དང་འབྲེལ་བའི་གནས་ཚུལ་ཅིག་སླེབས་སོང་ན། འདི་ཉན་པའི་ཁ་ཐུག་དེ་སོ་སོའི་ངོས་ནས་བློ་གཟུ་བོར་གནས། ཆགས་སྡང་གི་དབང་དུ་མ་སོང་བ་བྱས། བློ་གཟུ་བོར་གནས་བྱས། ཡང་དངོས་གནས་དྲང་གནས་ངས་དྲང་པོ་དྲང་བཞག་ཐོག་ནས་ཉན་གྱི་ཡིན་ད། ཁོ་རང་གི་ངོས་ནས་རྒྱུ་མཚན་ལྡན་པའི་སྐད་ཆ་ག་རེ་བཤད་ཡ་འདུག་རྒྱུ་མཚན་ལྡན་པའི་ཅིག་གི་ལེགས་བཤད་འདྲ་པོ་ཅིག་ག་རེ་བཤད་ཡ་འདུག་ ངས་པས་ང་རང་གི་ཤེས་རབ་དེ་བློ་གཟུ་བོར་གནས་ཆགས་སྡང་གི་དབང་དུ་མ་སོང་བའི་ཐོག་ནས་ཉན་གྱི་ཡིན་བསམ་པ་དེ་དགོས་རེད། གཅིག་བྱས། ད་བློ་ལྡན་བྱུང་ན་འདི་ཉན་མཁན་དེ་བློ་གྲོས་དང་ལྡན་པ། རིག་པ་དང་ཤེས་རབ་ཅིག་ཡོད་མཁན་ཅིག་དགོས་རེད། སྤྱིར་བཏང་ང་ཚོ་འགྲོ་བ་མི་ཞིག་ཡིན་ཚར་བའི་གཞུག་གུ་དེ་ལ་ཤེས་རབ་ཡོད་པ་རེད། དེའི་སྒང་ལ་ང་རང་ཚོ་བོད་པའི་མི་ད་ལྟ་འདིར་ཕེབས་མཁན་མང་ཆེ་བ་ཅིག་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་མང་པོ་ཅིག་ལ་ཤེས་ཡོན་གྱི་ཆ་རྐྱེན་ཐོབ་ཡོད་རེད། དེ་འདྲ་ཡིན་ཙང་སློབ་གྲྭ་འདྲ་པོ་དེ་འདྲ་ཡང་ཕེབས་ཡོད་རེད། དེ་མེད་ན་ཡང་ཕྱིས་སུ་ད་ལྟ་སློབ་སྦྱོང་སྐོར་ཐོས་བསམ་སློབ་སྦྱོང་བྱས་གོ་སྐབས་རག་ཡོད་ཙང་ཤེས་རབ་ག་རེ་ཡིན་ནའི་ཏོག་ཙམ་ཏན་ཏན་ཡོད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་གཟུར་གནས་བློ་ལྡན་བྱས། དོན་གཉེར་བ་ད་གལ་ཆེ་ཤོས་འདི་རེད་ད། གཅིག་ནང་ཆོས་ངོ་སྤྲོད་བྱེད་ཀྱི་རེད་ཟེར་དུས་ཉན་མཁན་ཚོ་གི་ངོས་ནས་དོན་གཉེར་ཆེན་པོ་གནང་དགོས། དོན་གཉེར་ཆེན་པོ། དོན་གཉེར་ཆེན་པོ་ཟེར་ཡ་དེ་སེམས་ཀྱི་ནང་ནས་ཨོ་ད་ད་རིང་ནང་ཆོས་ངོ་སྤྲོད་ཕྱིན་རྗེས་ངས་ག་རེ་ག་རེ་ཤེས་བྱ་གསར་པ་ག་རེ་ག་རེ་ཅིག་ཤེས་དགོས་ཀྱི་འདུག་ཤེས་པ་བྱེད་ཀྱི་ཡིན། ཡག་པོ་ཉན་གྱི་ཡིན་ད། ཚིག་ག་རེ་འགྲེལ་བཤད་ཚིག་ག་རེ་བེད་སྤྱོད་གཏང་གི་འདུག་དོན་ག་རེ་འགྲེལ་བཤད་རྒྱག་གི་འདུག་དོན་དེ་ཚོ་ཡིན་ན་ཡང་གནས་སྐབས་ཕན་པ་ག་རེ་འདུག་ཕུགས་ལ་ཕན་པ་ག་རེ་འདུག་ད་ལྟ་མི་ཚེ་འདི་ལ་ཕན་ཐོགས་ཡོད་པའི་ལེགས་བཤད་ཡོན་ཏན་ག་རེ་འདུག་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་ཕན་ཐོགས་ཡོད་པའི་སློབ་སྦྱོང་ཤེས་ཡོན་ཡོན་ཏན་ལེགས་བཤད་ག་རེ་འདུག་འདི་སྐད་དེ་ངས་ཚང་མ་དོན་གཉེར་ཆེན་པོའི་ཐོག་ནས་ངས་ཅིག་དོན་གཉེར་བྱེད་ཀྱི་ཡིན་ད་ཟེར་འདི་དགོས་རེད། སེམས་ལ་དོན་གཉེར་དགོས་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དོན་གཉེར་ཟེར་གྱི་སྐད་ཆ་དེ་བཤད་པའི་ཁ་ཐུག་ལ་ཨ་ནི་སྣོད་ཀྱི་སྐྱོན་གསུམ་དང་བྲལ་ཟེར་སྐད་ཆ་དེ་སླེབས་པ་རེད། དཔེར་ཆ་བཞག་ན་ངའི་ཕོར་པ་འདི་ཁ་སྦུབ་ཅིག་ཡོད་ན་ཆུ་ག་ཚོད་བླུགས་ནའི་འགྲོ་གི་མ་རེད། ཁ་གདངས་ཅིག་ཡོད་པ་ཡིན་ན་ཡང་དེའི་འོག་ནས་ཚང་མ་ཨི་ཁུང་བུད་ཡོད་ན་ཆུ་བླུགས་ཚད་ཚང་མ་མར་ཐོན་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་སོ་སོ་གི་ངོས་ནས། ངོ་སྤྲོད་བྱེད་པའི་སྐབས་ལ་ཡང་ཉན་པའི་ཁ་ཐུག་དེ་ལ་ཁ་ཕོར་པ་ཡང་ཁ་གདངས་པ་ནང་བཞིན་བྱས་ནས་སོ་སོའི་སེམས་ཀྱི་བློ་ཁ་ཚང་མ་ཡང་ཕྱེ་བྱས། ག་རེ་གསུང་གི་འདུག་ག་རེ་ཡིན་ཚང་མ་སློབ་སྦྱོང་དེ་དང་དེ་ཚང་མ་བླུག་ཡག་གི་རྩིས་རྒྱག་དགོས་པ་རེད། སོ་སོའི་སེམས་དེ་ནང་། ད་དེའི་སྒང་ལ་རྩིས་གཞན་དག་ག་རེ་རྒྱག་དགོས་རེད་ལབ་ན་དྲན་པ་མ་བརྗེད་པའི་ཐོག་ནས་ཉར་ཡག་གི་རྩིས་རྒྱག་དགོས་རེད། རེད་བ། དྲན་པ་བརྗེད་སོང་ན་ད་གིན་ཞུས་པ་ནང་བཞིན་ཕོར་པ་ནང་ལ་ཡ་ག་ཚོད་བླུགས་ན་མར་ཐོན་འགྲོ་བ་ནང་བཞིན་ཐོན་འགྲོ་གི་རེད་བ། ཨོ་དེ་རེད། ཅི་ད་འདིའི་ཐོག་ལ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ་དཔེ་ཡག་པོ་གསུངས་འདུག་རེད་བ། ག་རེ་གསུངས་འདུག་ཨ་ལབ་ན། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཚིག་གསུམ། ཚིག་གསུམ་མ་གཏོགས་ཡོད་མ་རེད། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ལེགས་པར་ཟེར་དུས་ཁྱེད་རང་གིས་ཆོས་ཉན་པའི་སྐབས་ལ་ཀུན་སློང་ཡག་པོ་དགོས་རེད། འདོད་ཆགས་ཞེ་སྡང་ཕྲག་དོག་འགྲན་སེམས་བསམ་པ་ངན་པའི་ཐོག་ནས་མ་ཉན། གཞན་ལ་གནོད་པ་མི་བྱེད་པ། གཞན་ལ་ཕན་པ་བྱེད་པའི་བསམ་པ། བྱམས་སྙིང་རྗེ། ཐུབ་ན་བྱང་ཆུབ་ཀྱི་སེམས། སེམས་པ་བཟང་པོའི་ཐོག་ནས་ཉན། ལེགས་པར་བཤད། ལེགས་པར་རབ་ཏུ་ཉོན་ཟེར་དུས་ཙམ་པ། དོན་གཉེར་ཆེན་པོའི་ཐོག་ནས་ཉན། རེད་བ། གཉིད་ཁུག་པ་ལ་སོགས་པ། སྐད་ཆ་བཤད་པ་ལ་སོགས་པ། སེམས་ཕར་ཡེངས་འགྲོ་ཡེངས་སོགས་འདི་འདྲས་མ་བྱེད། དཔེ་ཡག་པོ་བྱས་ནས་ཕར་ཉན། ལེགས་པར་རབ་ཏུ་ཉོན་ཟེར་གཉིས་བྱས། ཡིད་ལ་ཟུངས་ཤིག་ཟེར་དུས་དྲན་པ་མ་བརྗེད་པ་བྱེད། འོ་ད་འདི་སྐད་དེ་སོ་སོ་ལ་ཕན་ཐོགས་པའི་གི་ལེགས་བཤད་ཡོན་ཏན་ཡིན་ན་སེམས་ཀྱི་ནང་ལ་བདག་པོ་ཡག་པོ་རྒྱོབས། འོ་ད་དེ་རེད། དེ་ཚིག་གསུམ་དེ་མ་བརྗེད་ཨ། རེད་བ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ད་བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་བ། ད་དེ་ང་ཚོ་སློབ་སྦྱོང་གི་གནད་འགག་ལ་འདི་གལ་ཆེན་པོ་ཆགས་རེད། ཤེས་ཡོན་གྱི་རིགས་ལ་སླེབས་ན་འདི་གལ་ཆེན་པོ་ཆགས་ཡོད། འོ་ད་འདི་གཅིག་བྱས། ད་དེ་ནས་ཉན་མཁན་གྱི་ངོས་ནས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅིག་དགོས་ཀྱི་ཡོད་རེད། ཡང་བཤད་མཁན་གྱི་ངོས་ནས་ཡང་ཡག་པོ་ཅིག་ཀུན་སློང་ཡག་པོ་མ་བྱུང་ན་འགྲིག་གི་ཡོད་མ་རེད། ཀུན་སློང་ཡག་པོ་དགོས་རེད། གལ་ཆེ་ཤོས་དེ་བཤད་པའི་སྐབས་ལ་ཡ། ཨ་ནི་ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན་ཟེར་ཁྱད་ཆོས་གཉིས་ཚང་དགོས་རེད། ནང་ཆོས་ངོ་སྤྲོད་བྱེད་ཀྱི་ཡིན་ལབ་གང་བྱུང་མང་བྱུང་བཤད་ནས་ཁུངས་ལུང་གང་ཡང་མེད་པ་བཤད་ཆོག་མ་རེད། རེད་བ། ཆོས་ཅན་ཉོན་མོངས་ཅན་མིན་པ། ཀུན་སློང་དེ་རྣམ་པར་དག་པ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས། རྣམ་དག་བྱས། ད་འདིའི་སྒང་ལ། མདོ་སོགས་ཇི་བཞིན་ཡང་དག་བསྟན་ཟེར་དེ་གནད་འགག་ཞེ་པོ་རེད། གང་ང་བཤད་པའི་གི་སྐད་ཆ་འདི་གས་འདི་ལ་ཁུངས་ལུང་དང་ལྡན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་གསུངས་པ་དང་མཐུན་པ། བསྟན་འགྱུར་ནང་ལ་གསུངས་བསྡད་པ་དང་མཐུན་པ། དེའི་སྒང་ལ་ཨ་ནི་ཅིག་གི་ནམ་རྒྱུན་ང་རང་ཚོ་གསུངས་བསྡད་པ་ནང་བཞིན། ནང་པ་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ལ་ཁྱད་ཆོས་གསུམ་གསུང་གི་ཡོད་རེད་བ། ད་ཁྱད་ཆོས་གསུམ་འདི་ནང་ལ་ ཐོག་མར་སྟོན་པ་སངས་རྒྱས་ཀྱིས་གསུངས་པ་ཡིན་པ། བར་དུ་ནཱ་ལེནྡྲའི་པཎྜི་ཏ་རྣམས་ཀྱིས་དྲི་མ་མེད་པའི་རིགས་པས་དཔྱད་ཡོང་དུས་སྐྱོན་མེད་པ། ཨ་ནི་མཐའ་མཇུག་ཏུ་གྲུབ་ཐོབ་ཆེན་པོ་གྲུབ་ཆེན་80་ལ་སོགས་པའི་གྲུབ་ཐོབ་རྣམས་ཀྱིས་སྒོམ་བརྒྱབ་ཡོང་དུས་རྟོགས་པ་རྒྱུད་ལ་སྐྱེ་རྒྱུ་ཡོད་པ། འདི་འདྲ་གི་ཁྱད་ཆོས་གསུམ་ཡིན་པ་ཅིག་བཤད་ཀྱི་ཡོད། བོད་ཀྱི་ནང་ཆོས་དེ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་ནང་ཆོས་ངོ་སྤྲོད་བྱེད་མཁན་གྱིས་གང་བཤད་པ་དེ། བཀའ་འགྱུར་བསྟན་འགྱུར་གྱི་ཁུངས་དང་ལྡན་པ་ཅིག་བཤད་པའི་སྒང་ལ། གཞན་དག་གིས་ཤེས་རབ་ཀྱི་ཐོག་ནས་དྲི་བ་དང་དཔྱད་པ་བྱེད་ཡོང་དུས། ཨ་ནི་ཅིག་གི་རྐུབ་ལོག་སྡོད་མཁན་ཅིག་ག་ཚོད་རེད། རྫུན་རྐུབ་སྡོད་འགྲོ་མཁན་འདྲ་བོ་དེ་འདྲས་མེད་བསྡད་མཁན་ཅིག་རིག་པའི་རྒྱབ་རྟེན་བརྟན་པོ་ཡོད་མཁན་ཅིག་དགོས་རེད། འདི་འདྲའི་མེད་ན་ནང་ཆོས་ཀྱི་བྲོ་བ་ཡོད་མ་རེད། ཕྱི་རོལ་པའི་ཆོས་དང་གཅིག་པ་གཅིག་རྐྱང་རེད། ནང་པ་སངས་རྒྱས་པའི་ཆོས་ཟེར་དུས་ཙམ་པ་ནཱ་ལེནྡྲའི་པཎ་གྲུབ་འདི་ཚོ་གི་རིག་པ་ཚང་མ་ཤེས་རབ་ཚང་མ་བེད་སྤྱོད་བཏང་ནས་གྲིས་ཕར་བརྡར་དགོས་ཚང་མ་བརྡར་ནས་གཏུབ་ཡ་ཡོད་ན་མེད་ན་གཏུབ་ཐུབ་ཀྱི་འདུག་དང་མི་འདུག་ཚང་མ་བལྟས་ནས་ཞིབ་འཇུག་བྱས་ནས། ཨ་ནི་དངོས་གནས་དྲང་གནས་པ་ཅིག་གི་ག་ཟེར་རེད། སྐྱོན་མེད་པ་ཅིག་ཐོན་བསྡད་པ་ཅིག་རེད་བ། དེ་ཡིན་དུས་འདི་ཤེས་མཁན་གྱི་མི་དེ་ཡིན་ན་ཡང་འདི་སློབ་སྦྱོང་བྱས་ནས་ཤེས་མཁན་ཤེས་ཐུབ་པ་ཅིག་དགོས་རེད། ཆོས་བཤད་དུས་འདྲ་ཆགས་པོ་ཅིག་ཡིན་མདོག་ཁ་པོ་ཅིག་བཤད། མ་ནས་དྲི་བ་བཀོད་ཡོང་དུས་དྲི་བ་བཏང་མ་ཡོང་བ་ལབ་ན་ཚ་ཚར་ད། ཅིག་འགྲིག་སོང་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན་ཟེར། ད་འདི་གལ་ཆེན་པོ་ཞེ་པོ་ཡིན་པ་རེད། འདི་གཅིག་བྱས། ད་དེ་འདྲའི་གཅིག་གི་ཐོག་ནས་ངས་ནང་ཆོས་ངོ་སྤྲོད་མར་བཤད་རྒྱུ་བྱས། ད་ཁྱེད་རང་ཚོ་གི་ཡིན་ན་ཡང་ཨ་ནི་ད་ལྟ་དེ་དོ་སྣང་ཆེན་པོའི་ཐོག་ནས་མར་གསན་པ་གནང་རྒྱུ། ད་དེ་ལ་ཡ་ད་གིན་ས་བཅད་གསུམ་བཀྲམ་པའི་ནང་ནས་དང་པོ་ཨ་ནི་སོ་སོ་མི་ཞིག་ཡིན་པའི་ཆ་ནས་མི་ཡང་དག་པ་བྱེད་དགོས་རེད་ཟེར་ཡ་འདི་ཧ་ཅང་གལ་ཆེན་པོ་ཡིན་པ་རེད། ད་མི་ཡང་དག་པ་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། འདིའི་སྐོར་ལ་ཡ་ད་རིང་བརྗོད་གཞི་གཙོ་བོ་མ་ཡིན་ཙང་མདོར་ཙམ་ཅིག་ཞུས། ཨ་ནི་དེ་མཉམ་དུ་ཁྱེད་རང་ཚོ་ལ་ཡ་ཨ་ནི་ངས་ལམ་སྟོན་ཁ་ཤས་ཅིག་བྱས་བཞག་ན་ཨ་ནི་ཡག་པོ་ཡོང་གི་རེད་བསམ་གི། ད་དང་པོ་ཉིད་ལ་ཡ་མི་ཡང་དག་པ་ཞེས་པའི་གོ་བ་འདི་མི་དཔེ་བཟང་པོ། མི་དཔེ་དངོས་གནས་དྲང་གནས་སོ་སོའི་ངོས་ནས་སོ་སོ་བསམ་བཏང་དུས་ང་མི་ཡིན། ང་མི་ཡག་པོ་ཅིག་རེད་པས། སྡུག་ཅག་རེད་པས། ང་མི་བཟང་པོ་ཅིག་རེད་པས། ངན་པ་རེད་པས་ཟེར་བསམ་བློ་བཏང་ཡོང་དུས། ང་མི་དངོས་གནས་བཟང་པོ་ཅིག་རེད་ཤག་ཟེར་ནས་སོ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 ་ཅིག་གི་གདེང་ཚོད་ཡོད་པ་གཅིག་ཟེར། དེའི་སྒང་ལ་སོ་སོའི་གཡས་གཡོན་ལ་སོགས་པ་ངོ་ཤེས་ལ་སོགས་པ་ཚང་མས་ཀྱིས་ཕྲག་དོག་འགྲན་སེམས་མེད་པའི་ཐོག་ནས་ཁོ་ཚོའི་གི་བློ་གཟུ་བོར་གནས་ནས་བལྟས་ཡོང་དུས་ཡིན་ན་ཡང་། ཨོ་ཁོ་མི་ད་ཡག་པོ་རེད། ང་རང་སྣང་བ་མ་འགྲོ་ཕྲག་དོག་བྱས་རེད་མ་གཏོགས་རྩ་བའི་ད་ཁོ་ཡག་པོ་རེད་ད་ཟེར་བྱེད་ཀྱི་མི་གཞན་གྱིས་ཡིན་ན་ཡང་སོ་སོ་ལ་ཡ་མི་བཟང་པོ་ཡིན་པའི་གི་ཨ་ནི་ཅིག་ངོས་འཛིན་གདེང་ཚོད་ཡོད་པ་བཟོས། དེ་འདྲ་གཉིས་ཡོད་བསྡད་པའི་མི་ཞིག་ཆགས་པ་ཡིན་ན། ད་དངོས་གནས་དྲང་གནས་མི་ཡང་དག་པ་ཟེར་དེ་ཆགས་རེད། རེད་སོང་ཨ། ངས་ད་ལྟ་འདི་སྐད་ཆ་བཤད་ཡ་འདི་ད་ག་སེ་བཤད་ཀྱི་ཡོད་མ་རེད། ངས་ཁུངས་ག་བ་ཡོད་རེད། བློ་སྦྱོང་། བློ་སྦྱོང་དོན་བདུན་མ་ནང་ལ་དཔང་པོ་གཉིས་ཀྱི་གཙོ་བོ་བཟུང་གསུངས་རེད་ད། དཔང་པོ་གཉིས། དཔང་པོ་ཟེར་ཡ་དེ་ཇཇ་རེད་བ། དབྱིན་ཇི་སྐད་ལ་ཡ། ཁྱེད་རང་མི་ཡག་པོ་ཡིན་དང་མིན་དེ་ཨ་ནི་ཐག་གཅོད་བྱེད་མཁན་དཔང་རྟགས་འདྲ་པོ་དེ་གཉིས་ཡོད་རེད། གཅིག་དེ་སུ་རེད་ལབ་ན། གཅིག་དེ་རང་། གཅིག་དེ་གཞན། ཧ་སོང་ཨ། རང་དང་གཞན་གཉིས་ཀྱི་ནང་ནས་ད་དུང་རང་གལ་ཆེ་བ་རེད། གཞན་གྱི་ནང་ལ་འདྲ་མི་འདྲ་ཡོང་སྲིད་ཀྱི་ར། དགའ་ནས་བསྟོད་རེས་བཏང་གི་རེད། མ་དགའ་ནས་སྨད་རེས་བཏང་གི་རེད་བ། ད་དཔང་པོ་གཉིས་ཡོད་རེད། དཔང་པོ་གཉིས་ཀྱི་ནང་འདིར་ད་དཔང་པོ་ཟེར་དུས་མགོ་ཚོས་སོང་ཨ། རང་ཉིད་མི་ཡང་དག་པ་ཡིན་པའི་གི་སྒྲུབ་བྱེད་རྒྱུ་མཚན་ལ་ཨ་ནི་དཔང་རྟགས་གཉིས། དཔང་རྟགས་གཅིག་དེ་ག་རེ། རང་ཉིད་ཡང་དག་པ་ཡིན་པའི་གི་རྒྱུ་མཚན་ཡང་དག་པ་དེ་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་ང་རྒྱལ་དེ་འདྲ་མེད་པའི་ཐོག་ནས་བློ་གཟུ་བོར་གནས་ནས་སོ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 ་ལ་བརྟག་དཔྱད་བྱེད་ཡོང་དུས་ང་དངོས་གནས་མི་ཡང་དག་པ་ཅིག་ཏན་ཏན་ཡིན་ཞེས་པའི་གདེང་ཡོད་མཁན་ཅིག་ཡོད་རེད་བ། འོ་ད་སོ་སོའི་དཔང་པོ་སོ་སོས་བྱེད་ཐུབ་པ་རེད། ད་འདི་རང་གིས་རང་ཉིད་མི་ཡང་དག་པ་ཡིན་པའི་དཔང་རྟགས་དེ་རང་གིས་བྱེད་ཐུབ་པ་རེད། ད་གཅིག་ག་རེ་ལབ་ན་གཞན་གྱི་དཔང་རྟགས། གཞན་གྱི་ངོས་ནས་ཁོ་ཡག་པོ་ཡོད་རེད་ཟེར་གཅིག་རེད། བྱས་ཙང་འདི་གཉིས་ཡོད་རེད། ཡིན་ནའི་འདི་གཉིས་ཀྱི་ནང་ནས་གཙོ་བོ་ག་རེ། སོ་སོ་རེད་ལབ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འདི་གནད་འགག་ཞེ་པོ་རེད་འདུག་བ། རེད་བ། བུདྡྷ་སི་རལ་ནང་ལ་ཡ་ངས་ཞིབ་འཇུག་མང་པོ་བྱས་པ་རེད། དཔེར་ན་ང་རང་ནམ་རྒྱུན་འཛམ་བུ་གླིང་འདི་ནང་ལ་ལྟད་མོ་དཔེ་མང་པོ་ཡོད་རེད། ལྟད་མོ་སོ་སོའི་ཆུང་དུས་ནས་ད་ལྟ་བར་དུ་ལྟད་མོ་མང་པོ་བཏང་མྱོང་ཡོད་རེད། གྲྭ་པ་མ་ཡིན་པའི་སྐབས་ལ། གྲྭ་པ་ཡིན་པའི་སྐབས་ལ་ཡང་། ལྟད་མོའི་ནང་ནས་ད་ཅིག་གི་ཅིག་ནང་འཛམ་བུ་གླིང་གི་ཆོས་ལུགས་དང་འབྲེལ་བའི་ལྟད་མོ་ནང་ལོགས་ལ་ཆ་བཞག་ཡིན་ན། མ་ཧཱ་བྷ་རཏ། ར་མ་ཡན་ཚང་མ་ངས་བལྟས་ཚར་རེད། བལྟས་ཚར་རེད་དེ། འདི་གཞུག་གུ་བུདྡྷ་སི་རི་ཡལ་འདི་བལྟས་ཡོང་དུས་ཆོབ་ཁྱོན་མི་འདུག་འདི་གས་འདི་ལ། མ་ཧཱ་བྷ་རཏ་དང་ར་མ་ཡན་ཟེར་འདྲ་བོ་འདི་གས་འདི་ལ། བུདྡྷ་སི་རི་ཡལ་དེ་མར་བལྟས་ཡོང་དུས། བཅོམ་ལྡན་འདས་ཀྱི་རྣམ་པར་བལྟས། དེ་ཡང་བས་དེབ་དང་སྨྱུ་གུ་ཁྱེར། ང་ནང་པ་ཡིན་ད། སྟོན་པའི་རྗེས་འཇུག་གི་དགེ་ཕྲུག་ཡིན་ད་ཟེར་མ་ཡིན་པ་བྱས། བདག་ཅག་གི་སྟོན་པ་ཟེར་དེ་འཛམ་གླིང་འདི་ན་སྐད་གྲགས་ཞེ་པོ་ཅིག་འདུག་ནང་པའི་སྟོན་པ་རེད་ཟེར་གྱི་འདུག་དེ་དངོས་གནས་དྲང་གནས་ག་འདྲ་ཡིན་ན། དེ་ཡི་ཡོན་ཏན་དེ་ག་འདྲ་ཡོད་ན། བྱས་ནས་ཨ་ནི་ཡག་པོ་བྱས་ནས་མར་བལྟས། ཨ་ནི་གཞན་དག་མཉམ་དུ་བསྡུར་བྱས་ཡོང་དུས། དེ་ནི་དངོས་གནས་དྲང་གནས་བདག་ཅག་གི་སྟོན་པ་དེ་མི་འདྲ་བ་ཅིག་ཡིན་པ་ཐོན་ཡོང་འདུག་བ། བྱས་ཙང་ཀ་ད་བདག་ཅག་གི་སྟོན་པའི་གི་འདི་ནང་ལ་ད་གིན་དཔང་པོ་གཉིས་ཀྱི་གཙོ་བོ་བཟུང་ས་དཔང་པོ་རང་ཡིན་པ་འདི་སྐད་ཆ་མ་བཤད་པ་ཅིག་གཞན་འདྲ་པོ་ཅིག་སྐད་ཆ་བཤད་ཡ་ཡིན་ན། དང་པོ་དེ་བ་ལ་བཅོམ་ལྡན་འདས་ཀྱིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཚར་བའི་གཞུག་གུ་ལ། སོ་སོའི་པཱ་ལགས་ཡན་ཆད་ནས་མ་དགའ་བ་ཆགས་ཚར། ད་སོ་སོའི་གི་གཡས་གཡོན་སོ་སོ་ལ་ཡང་མ་དགའ་མཁན་མང་པོ་ཅིག་གིས་ད་དེ་རེད། སྤུ་གུ་བས་ཕ་མའི་གི་ལམ་སྟོན་འོག་ལ་འགྲོ་མ་ཐུབ་མཁན། དཔེ་ཁོ་རང་ཐེབས་ཆག་སོ་སོ་རྒྱལ་པོ་རྒྱལ་སྲིད་དང་བཅས་པ་ཡོད་རེད། ཚང་མ་བློས་བཏང་ནས་འགྲོ་ནས་དཔེ་མ་སྲིད་ཐབས་སྐྱོ་བོ་རེད། ད་དུང་འགའ་ཤས་ཀྱིས་དཔེ་སྐྱེ་དམན་བློས་བཏང་སྤུ་གུ་བཞག་ནས་དེ་འདྲའི་འགྲོ་མཁན་ག་བ་ཡོད་རེད། ད་ལབ་ཀྱི་རེད་བ། ད་ག་ཟེར་ན་འཇིག་རྟེན་སྤྱི་ཡོངས་ཀྱི་བསམ་བློ་དེ་དེ་གལ་ཆེན་པོ་མཐོང་གི་ཡོད་རེད་བ་ད། སྐྱེ་དམན་ཉར་ཡ་སྤུ་གུ་ཉར་ཡ། སྐྱེ་དམན་ཡིན་ན་ཁྱོ་ག་དགོས་ཡ་སྤུ་གུ་དགོས་ཡ་མི་ཚེ་ནང་ལ་གལ་ཆེན་རེད་བ། ད་སྤུ་གུ་ལྟ་རྟོག་བྱེད་དགོས་ཡ་དེ་ཡང་མི་ཚེ་ནང་གལ་ཆེན་རེད་བ། བྱས་ཙང་འདུག་སེ་དང་པོ་དེ་བ་ལ་མི་གཞན་དག་གིས་རྦད་དེ་ཁོ་རང་སྐྱོན་མཐོང་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་ཁོ་རང་ལ་སྐྱོན་མཐོང་གི་ཡོད་མ་རེད། ང་དངོས་གནས་དྲང་གནས་འགྲོ་བ་སེམས་ཅན་ང་རང་ཡང་སྡུག་བསྔལ་དེ་དགོས་ཀྱི་མི་འདུག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ཡང་མེད་པ་བཟོ་དགོས་ཀྱི་འདུག་རང་དང་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བཟོ་ཡ་གི་ཐབས་ལམ་ག་འདྲ་ག་བ་ཡོད་ན། ག་འདྲ་ཅིག་ཡིན་ན། ང་འདི་འཚོལ་ཞིབ་བྱས་ནས་རྙེད་ཐུབ་པ་བྱས་ན་མ་གཏོགས་ཨ་ནི་འགྲིག་གི་མི་འདུག་བྱས་ནས། རང་དང་གཞན་གཉིས་ཀ་ལ་ཕན་པའི་བསམ་པའི་ཀུན་ནས་བསླངས་ཏེ་བློས་བཏང་རེད་བ། རྒྱལ་སྲིད། ཀུན་སློང་དེ་གི་ཐོག་ནས་འདུག་སེ་ཕེབས་པ་རེད་བ། ད་ཕེབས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 ་ནས་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ་ཡར་རྒྱས་ཕྱིན་བྱས་ནང་གི་ཡོན་ཏན་ཡར་རྒྱས་ཕྱིན། ད་གཞུག་གུ་མངོན་པར་རྫོགས་པར་སངས་རྒྱས་ཚར་ཡོང་དུས་འཁོར་ལྔ་སྡེ་བཟང་པོ་ལ་ཆོས་དང་པོ་བཤད་ག་འགྲོ་དུས་འཁོར་ལྔ་སྡེ་བཟང་པོས་ཀྱིས་ཁྱོན་ནས་བཅོམ་ལྡན་འདས་ཕེབས་ཡོང་དུས་ཡར་བཞེངས་ཀྱི་སྐོར་ཡོད་མ། རྦད་དེ་ཁོ་རང་སྐྱོན་ཁོ་རང་ལྟ་དགོས། དང་པོ་དཔེ་ཞེ་པོ་ཅིག་གི་ལུས་གྲུབ་དཀའ་བ་ག་ས་དཀའ་བ་སྤྱད་ཀྱི་ཡིན་ལབ། གཅིག་ཟ་གི་མེད། གཉིས་ཟ་གི་མེད། ང་ཚོ་ནང་བཞིན་བྱས་ནས་ཞེ་པོ་དཀའ་ལས་རྒྱག་གི་ལབ། གཞུག་གུ་དེ་བུད་མེད་ཞིག་གིས་ཁྱེར་ཕུལ་ནས་ཟས་འདུག་བ། ད་ཁོ་དེ་འདྲའི་བཟང་ངན་རིགས་དེ་རེད་ད། ང་ཚོ་ནང་བཞིན་དཀའ་བ་སྤྱད་ཐུབ་མཁན་དེ་མ་རེད། ཁོ་ལ་ག་བ་ཡོད་རེད། ཡོན་ཏན་དེ་འདྲས་བྱས་ནས་བཅོམ་ལྡན་འདས་ཕེབས་དུས་ཡར་བཞེངས་རོགས་བྱེད་དགོས་མ་རེད། ཁོ་རང་ཚོ་ཕར་ཆེ་བཅོམ་ལྡན་འདས་ཕེབས་སོང་ན་མ་ལངས་ཨ་ད། ད་གཞུག་གུ་དགའ་རོགས་ཡང་ཉེ་པོ་ཆགས་ཡོང་དུས། ཨ་ལས་སྐུ་གཟུགས་མཇལ་ཡོང་དུས་ཁོ་རང་ནས་འོད་ཁོ་རང་བརྒྱབ་ཡོད་རེད་བ། དེ་ནི་གཞི་ནས་ཁྱད་མཚར་དེ་མི་འདྲ་ཅིག་ཆགས་འདུག་ག་རེ་ཡིན་ན་ཟེར་དོགས་པ་ལ། གཟི་བརྗིད་ཁོ་རང་གིས་མ་ལངས་རང་ལ་ཁྱད་པར་རོ། ཡར་ལངས་བྱས་ཨ་ནི་ག་ལེ་ག་ལེ་དྲི་བ་དྲིས་ལན་བྱེད་ཡོང་དུས། ཨ་ནི་བད་ཡོན་ཏན་ཟེར་མཁན་དེ་ས་འོག་ལ་སྦས་ཡོད་ན་འོད་ནམ་མཁའ་ཁྱབ་ལབ་པ་ནང་བཞིན། ཡོན་ཏན་འདི་ནང་ལ་ཡོད་དུས་ཙམ་པ་གཅིག་གསུང་ཡོང་དུས་ཞེ་པོ་ཐོན་ཡོང་གི་ཡོད་རེད་བ། ཨ་ནི་ཁོ་རང་ཚོ་གི་བློ་ཡུལ་ལས་འདས་པ་ཅིག་ཁོ་རང་ཚོ་གི་རྦད་དེ་ཁོ་རང་དཀའ་ལས་འདི་ག་རྒྱག་ནས་ཨ་ནི་ཡོན་ཏན་མ་ཐོབ་པ་ཅིག་གསུང་ཡོང་དུས། ཨ་ནི་གཞི་ནས་དད་པ་ཅིག་སྐྱེས་ཡོང་དུས། ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་གསུངས་པ་རེད་བ། དེ་ནས་གཞི་དེ་དེ་འདྲ་བྱས་ནས་རང་ཉིད་རང་གི་དཔང་པོ་བྱེད་ཐུབ་པ་མ་ཟད། དེ་ནས་རྦད་དེ་ཁོ་རང་སློབ་མ་རྦད་སྟོང་ཕྲག་མང་པོ། སེམས་ཅན་སྟོང་ཕྲག་མང་པོ་དེ་འདྲས་ཅིག་གིས། ད་ད་ལྟ་འདྲ་པོ་ཆ་བཞག་ན་ས་ཡ་མང་པོ་རེད་བ། ད་ཚང་མས་ཀྱི་སྟོན་པ་བཅོམ་ལྡན་འདས་ཟེར་དུས་ཚད་མར་བཟུང་ཡས་ཅིག་ཆགས་པ་རེད་བ། བྱས་ཙང་ང་དཔང་པོ་གཉིས་ཀ་ཁོང་ལ་ཐོབ་འདུག་བ། དང་པོ་རང་གིས་རང་གི་དཔང་པོ་བྱས། གཞུག་མ་གཞན་གྱི་དཔང་པོ་བྱེད་ཐུབ་པའི་ཅིག་གི་ཆགས་སོང་བ། འོ་བྱས་ཙང་དེ་ཡིན་པ་ཡིན་དུས་གནད་འགག་རེད་འདི། འདི་གཅིག་བྱས། བྱས་ཙང་དེ་འདྲ་ཡིན་ཙང་ངས་ད་ལྟ་ཁྱེད་རང་ཚོ་ལ་ཡ་ག་རེ་ཞུ་གི་ཡིན་ཟེར་ན། རང་གིས་རང་ཉིད་དཔང་པོ་བྱས་པའི་ཐོག་ནས་སོ་སོ་པའི་མི་བཟང་པོ་ཡིན་པ་གཅིག་གི་གདེང་འཁེལ་བ་ཡིན་ན། ད་དེ་མི་བཟང་པོ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། འོ་ད་འདི་གདེང་འཁེལ་བ་ཡོང་ཡ་དེ། ཡོན་ཏན་ག་འདྲ་ཞིག་འགྲོ་བ་མི་ལ་ཡོན་ཏན་ག་འདྲ་ཞིག་ཡོད་ན་འདི་འདྲའི་གདེང་ཚོད་ཆགས་ཀྱི་རེད་ལབ་ན། འོ་ད་དེ་དེ་རེད། སེམས་ཀྱི་ནང་ནས་ཡོན་ཏན་ཅིག་དགོས་རེད། གཟུགས་པོ་ལ་ཡོན་ཏན་ག་ཚོད་ཡོད་ན་ཡང་ཨ་ནི་དེ་འདྲའི་གི་བའི་རང་དང་གཞན་གྱི་དཔང་པོ་འཕེར་ཐུབ་ཡག་གི་མི་བཟང་པོ་ངོས་འཛིན་བྱེད་ཐུབ་ཀྱི་མ་རེད། གཟུགས་པོ་ལ་ཡ་འཛམ་བུ་གླིང་ནས་བྱུག་ཡག་ཡག་ཤོས་བྱུག་པ་ཡིན་ན་ཡང་མི་བཟང་པོ་གྲུབ་ཐུབ་ཀྱི་མ་རེད། ད་ག་རེ་རེད། ནང་བསམ་བློའི་ཐོག་ནས་སེམས་པ་བཟང་པོ་ཟེར་ཡ་དེ་གདེང་འཁེལ་བ་ཅིག་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་མི་བཟང་པོ་ཟེར་ཡ་དེ་གདེང་འཁེལ་བ་ཆགས་པ་རེད། ཁྱེད་རང་ཚོ་ཚིག་དེ་མཁྱེན་པ་གནང་། གདེང་འཁེལ་བ་ཟེར་ཞིག་འདུག་བ། སྟག་ཐུག་འཕེར་བ། གདེང་འཁེལ་བ་ཟེར་དེ་ཚོ་གཅིག་པ་རེད། གང་ལྟར་གདེང་ཚོད་ཡོད་པ། སོ་སོ་སོ་ལ་སྤོབས་པ་ཡོད་པ། པྲའུཌ་ཟེར་ཞིག་འདུག་བ། དེ་འདྲ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡོང་དུས་ཙམ་པ། སེམས་ཀྱི་ནང་ལ་བསམ་བློའི་གི་ཡོན་ཏན། སེམས་པ་བཟང་པོ། ད་སེམས་པ་བཟང་པོ་ཟེར་ཡ་དེ་གཉིས་རེད། གཞན་ལ་ཡང་གནོད་པ་རྩ་བ་ཉིད་ནས་སྐྱེལ་གྱི་མེད། གཞན་ལ་གནོད་པ་སྐྱེལ་ན་གཞན་ལ་དཀའ་ངལ་སྤྲད་ཀྱི་རེད། གཞན་ལ་དཀའ་ངལ་འདི་སྤྲད་ཡ་ཡོད་མ་རེད། ག་རེ་བྱས་ཟེར་ན། ང་རང་ལ་དཀའ་ངལ་འཕྲད་ཡོང་དུས་ང་དགོས་ཀྱི་མི་འདུག་ང་ལ་དཀའ་ངལ་དགོས་ཀྱི་མེད་པ་ཡིན་ཙང་ང་ལ་ཡང་མི་གཞན་གྱིས་གནོད་པ་སྐྱེལ་ན་དགའ་ས་མ་རེད། དེ་ཡིན་ན་རང་གིས་ཀྱང་གཞན་ལ་ཡང་གནོད་པ་སྐྱེལ་ན་དཀའ་ངལ་ཆགས་འགྲོ་གི་ཡོད་ཙང་གནོད་པ་སྐྱེལ་གྱི་ཡོད་མ་རེད་ཟེར་ནས། ཤེས་རབ་ཀྱི་རྒྱུ་མཚན་དེ་བསམ་བློ་བཏང་པའི་ཐོག་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་བློ་དེ་དང་གཅིག་ད་དེ་ནས་ངས་གཞན་ལ་ཡང་ཕན་པ་བྱེད་ཀྱི་ཡིན་བསམ་པའི་ཕན་སེམས། ངས་གཞན་ལ་ཕན་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ག་འདྲ་ཅིག་རེད་ལབ་ན། དེ་ཡང་ང་བདེ་བ་འདོད་པ་ཡིན་ཙང་ང་ལ་ཡང་ཕ་མ་སྤུན་ཀྱག་ལ་སོགས་པ་དེ་འདྲས་ཀྱིས་ང་ལ་ཡང་ཨ་ནི་བྱམས་པ་བྱེད། སྙིང་རྗེ་བྱེད། ཕན་སེམས་སྐྱེས་ནས་ཕན་པ་བྱེད་ན་ང་སྐྱིད་པོ་ཞེ་པོ་ཅིག་འདུག་འོ་ད་ང་སྐྱིད་པོ་ཡོང་ཡ་དེ། ཕ་མ་ལ་སོགས་པའི་གཞན་གྱིས་རང་ལ་ཕན་སེམས་ཀྱི་ཐོག་ནས་ཕན་པ་བྱས་ནས་སྐྱིད་པོ་ཡོང་གི་ཡོད་ན། ང་རང་གིས་ཡང་མི་སེམས་ཅན་གཞན་ལ་ཡང་ཨ་ནི་བདེ་སྐྱིད་ཡོང་བའི་ཆེད་དུ་ཕན་པའི་བསམ་པ་སྐྱེས་བྱས་ཕན་པ་བྱེད་དགོས་རེད། འདུག་བྱས་ནས། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་གཞན་ལ་ཕན་པ་བྱེད་པའི་བསམ་པ་གཉིས་དེ་སེམས་པ་བཟང་པོ་ཟེར་ཡ་འདི་གི་དཔེ་མཚོན་རེད། དཔེ་མཚོན་དེ་རེད། ད་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་པ་བྱེད་པའི་བསམ་བློ་དེ་གཉིས་དེ་ཡང་ད་དུང་རྣམ་པ་ཚོ་གིས་ཞིབ་འཇུག་གནང་དང་། དེའི་རྩ་བ་ཐུག་ས་དེ་བྱམས་བརྩེ་ལ་ཐུག་བྱམས་བརྩེ། དཔེར་ན་ཆ་བཞག་ན་ཕ་མ་གཉིས་ཀྱིས་སྤུ་གུ་ལ་གནོད་པ་ཁྱོན་ནས་སྐྱེལ་གྱི་མི་འདུག་བ། ཕ་མ་དེ་ཚོ་གིས་རང་གི་སྤུ་གུ་སྤྱིའི་ཆ་ནས་ཞུ་དགོས་དང་། ཕ་མ་སྡུག་ཅག་རེ་ཟུང་རེ་ཟུང་ད་ཡོང་ཆོག་རེད། སྤྱིའི་ཆ་ནས་ཕ་མ་དངོས་གནས་དྲང་གནས་ཀྱི་སྤུ་གུ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་སྤུ་གུའི་གི་འགན་འཁྱེར་མཁན་གྱི་ཕ་མ་ཡག་པོ་ཅིག་ཡིན་པ་ཡིན་ན། དེས་རང་གི་སྤུ་གུ་ལ་ཡང་གནོད་པ་སྐྱེལ་གྱི་མི་འདུག་བ། རང་གི་སྤུ་གུ་ལ་ཡང་ཕན་བཏགས་ཀྱི་འདུག་བ། དེ་ནང་བཞིན་དགེ་རྒན་འགན་ཡག་པོ་འཁྱེར་མཁན་ཅིག་ཡིན་ན་རང་གི་དགེ་ཕྲུག་ལ་གནོད་པ་སྐྱེལ་གྱི་མི་འདུག་བ། རང་གི་དགེ་ཕྲུག་ལ་ཕན་བཏགས་ཀྱི་འདུག་བ། བྱས་ཙང་ད་སྐད་ཆ་དྲིས་པ་ཡིན་ན། ཕ་མ་བཟང་པོ་དེ་དང་དགེ་རྒན་དེ་སྐད་ཆ་དྲིས་ན། ཁྱེད་རང་གི་སྤུ་གུ་ལ་ག་ཅི་གནོད་པ་སྐྱེལ་གྱི་མེད་ཕན་བཏགས་ཀྱི་ཡོད་ལབ་ན། ང་སྤུ་གུ་ལ་ཡ་བྱམས་བརྩེ་ཡོད་ད་ཟེར་དེ་རེད་ད། བྱམས་བརྩེ་ཟེར་མཁན་བསམ་བློ་ད་ག་རང་གིས་གཞན་ལ་གནོད་པ་བྱེད་ཡ་བཀག་ཡོང་གི་ཡོད། བྱམས་བརྩེ་གི་བསམ་བློ་ད་ག་རང་གིས་གཞན་ལ་གནོད་པ་སྐྱེལ་ཡ་བཀག་གི་ཡོད། ང་ཁོ་ལ་བྱམས་བརྩེ་ཡོད་གི་ཡོད་གི་ང་ཁོ་ལ་གནོད་པ་སྐྱེལ་གྱི་ཡིན་དྲན་གི་མ་རེད། པུ་ཏིན་གྱི་བསམ་བློ་ནང་ལ་ཡ། ཕ་གི་ཅིག་ག་ཚོད་རེད། ཡུ་ཀེ་རེན་ལ་ང་དཔེ་བྱམས་བརྩེ་ཞེ་པོ་ཡོད་ད་ཟེར་ནས་དམག་རྒྱག་གི་ཡོད་མ་རེད་ད། ཡུ་ཀེ་རེན་གྱིས་ཚུར་དེ་འདྲ་དམག་རྒྱག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་རང་གི་སེམས་ནང་ལ་བྱམས་བརྩེ་དེ་ཡོད་ན། བྱམས་བརྩེ་གང་ལ་སྐྱེ་སའི་གི་སེམས་ཅན་དེ་ལ་གནོད་པ་སྐྱེལ་གྱི་ཡིན་ཟེར་བའི་བསམ་བློ་རྩ་བ་ཉིད་ནས་སྐྱེ་གི་མ། ཕན་པ་བྱེད་ཀྱི་ཡིན་ཟེར་བའི་བསམ་བློ་སྐྱེ་གི་རེད། དེ་འདྲ་ཡིན་ཙང་གནོད་སེམས་དང་ཕན་སེམས་གཉིས་དེ་སེམས་པ་བཟང་པོ་རེད། ཡིན་ནའི་དེའི་རྩ་བ་ཐུག་ས་དེ་བྱམས་བརྩེ་ལ་ཐུག་གི་ཡོད་རེད། དེ་བྱམས་བརྩེ་ལ་ཡང་དོན་གཉེར་གནང་དགོས་ཀྱི་རེད། བྱམས་བརྩེ་ག་ཚོད་ཡང་གོང་འཕེལ་བཏང་ཐུབ་ན་དེའི་ཚོད་ཀྱི་ཕན་ཐོགས་ཡོད་རེད། དེ་འདྲ་ཡིན་ཙང་ཆོས་དང་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ན་ཡིན་འདྲ། ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ན་ཡིན་འདྲ། ཡ་རབས་སྤྱོད་བཟང་གི་རྩ་བ་ཐུག་ས་དེ་བྱམས་བརྩེ་རེད། བྱམས་བརྩེ་ཡོད་ན་ཡ་རབས་སྤྱོད་བཟང་ཡོང་གི་རེད། བྱམས་བརྩེ་མེད་ན་ཡ་རབས་སྤྱོད་བཟང་ཡོང་མ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་ཐུགས་ལ་ཡང་བཞག་ད་འདི་གི་དེ་དང་འབྲེལ་ནས་ད་གཉིས། ཡ་རབས་སྤྱོད་བཟང་དང་འབྲེལ་ནས་ག་ས་དེའི་སྐད་ཆ་དེ་སླེབས་ཡོང་དུས་བྱས་ཙང་ཀ་མི་བཟང་པོ་ཟེར་མཁན་དེ་ལ་རྩ་བ་དེ་སེམས་པ་བཟང་པོ་བྱམས་བརྩེ་དགོས་པ་བྱས། བྱམས་བརྩེ་དེའི་སྒང་ནས་བསམ་བློའི་ནང་ལ་ཡ་སེམས་པ་བཟང་པོ་བྱམས་བརྩེ་ཡོད་ན། བྱམས་བརྩེ་དེའི་ངང་ནས་ལུས་དང་ངག་གིས་གཞན་ལ་གནོད་པ་མི་བྱེད་པའི་བྱ་བ་སྤྱོད་ལམ་ཅིག་འདུག་བ། འོ་དེ་ཡ་རབས་ཀྱི་སྤྱོད་པ་ཟེར་མཁན་དེ་རེད་བ། བྱམས་བརྩེ་ཡོད་པ་ལ་བརྟེན་ནས་གཞན་ལ་ཡང་ཕན་བཏགས་པའི་བྱ་སྤྱོད་ཅིག་འདུག་བ། དེ་ཡ་རབས་སྤྱོད་པ་ཟེར་མཁན་དེ་རེད་བ། བྱས་ཙང་ཡ་རབས་ཀྱི་སྤྱོད་པ་ཟེར་ཡ་དེ་ག་ནས་ཡོང་གི་འདུག་བྱམས་བརྩེ་ལ་ཡོང་གི་འདུག་བྱས་ཙང་བྱམས་བརྩེ་དེ་ལ་ག་རེ་ཟེར་གྱི་རེད། མིང་གཞན་ཡ་རབས་ཀྱི་བསམ་པ་ཟེར་གྱི་རེད། ཡ་རབས་ཀྱི་བསམ་པ་མེད་ན་ཡ་རབས་ཀྱི་སྤྱོད་པ་ཡོང་གི་མ་རེད་ད། དེ་ཡོད་མདོག་མདོག་བྱས་པ་དེ་འདྲ་ཆགས་པོ་རེད། ཉི་མ་གཅིག་རྫུན་རྐུབ་དེ་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ནང་སེམས་ཀྱི་ནང་ལ་ཡ་རབས་ཀྱི་བསམ་པ་དེ་ཡག་པོ་ཡོད་ན། ཕྱི་ལོགས་ཀྱི་སྤྱོད་པ་དེ་ཡ་རབས་ཀྱི་སྤྱོད་པ་ཡག་པོ་ཅིག་ཐོན་ཐུབ་ཀྱི་རེད། དེ་འདྲའི་གི་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་གཉིས་དེ་ལ། ཁྱེད་རང་ཚོ་ཐ་སྙད་ཅིག་གཟིགས་ཨ། དེ་འདྲ་བའི་ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པ་ཞིག་འདུག་ཨ། དེ་ཁྱད་ཆོས་རེད་བ། ཁྱད་ཆོས་ཅིག་རེད་མ་རེད། ཡ། སྤུ་གུ་ཚོ། དེ་ཁྱད་ཆོས་ཅིག་རེད་མ་རེད། ད་ཡ་རབས་ཀྱི་བསམ་པ་དང་ཡ་རབས་སྤྱོད་པ་དེ་ཁྱད་ཆོས་ཡིན་པ་ཡིན་ཙང་། དེ་ལ་ཡ་ཨ་ནི་ཆོས་ཟེར་ནས་མིང་ཅིག་བཏགས་ནས། ཨ་ནི་ཆོས་དེ་ཡང་ལམ་ལུགས་སྲོལ་འདྲེས་པའི་ཆོས་ཅིག་དང་སྡེ་ཚན་གཅིག་གི་མ་ཡིན་པ། འགྲོ་བ་སེམས་ཅན་ཀུན་ལ་དགོས་ཡག་གི་ཆོས་ཅིག་ཡིན་ཙང་། ང་རང་ཚོ་བོད་པའི་ཐ་སྙད་ག་རེ་བཏང་དགོས་པ་རེད་ལབ་ན། འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་ཟེར། མི་ཆོས་ཟེར་བེད་སྤྱོད་བཏང་པ་རེད། མཁྱེན་སོང་ང་། འཇིག་རྟེན་མི་ཆོས། འཇིག་རྟེན་མི་ཆོས་ཡ་རབས་སྤྱོད་བཟང་ཟེར། འདི་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད་འདི་གནད་འགག་ཅིག་རེད། འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཞི་ནས་བོད་པའི་ཐ་སྙད་ནང་ལ་གོང་མ་བཀུར་ལུགས་ཀྱི་ཡ་རབས་སྤྱོད་བཟང་། རང་མཉམ་འགྲོགས་ལུགས་ཀྱི་ཡ་རབས་སྤྱོད་བཟང་། འོག་མ་སྐྱོང་ལུགས་ཀྱི་ཡ་རབས་སྤྱོད་བཟང་གསུམ་ཐོན་ཡོང་དགོས། གོང་མ་བཀུར་ལུགས་ཀྱི་ཟེར་དུས་སོ་སོ་ལས་རྒན་པ། ཨ་ནི་ཅིག་འཇིག་རྟེན་ནས་རང་གི་ཕ་མ། ཨ་ནི་གཅེན་པོ་ཨ་ཅག་ལ་སོགས་པ། སྤུན་མཆེད་རྒན་པ་གི་རིགས་སྤོ་བོ་རྨོ་ལ་སོགས་པ། དེས་མཚོན་པའི་སྤྱི་ཚོགས་ནང་ལ་རང་ལས་རྒན་པ་ལ་སོ་སོའི་གི་ཡ་རབས་སྤྱོད་བཟང་བྱེད་སྟངས་དེ་ལ་གོང་མ་བཀུར་ལུགས་ཀྱི་ཡ་རབས་སྤྱོད་བཟང་། དེའི་ཆོས་ཕྱོགས་དང་འབྲེལ་ན་ནང་པ་ཅིག་ཡིན་པའི་ཆ་ནས་རང་ལས་མཐོ་བ་དེ་དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་ལ་ཡང་གུས་བཀུར་བྱེད་སྟངས་ཀྱིས་མཚོན་པའི་སྤྱོད་པ་བཟང་པོ་དེ་ཚོ་ལ་ཡ་རབས་སྤྱོད་བཟང་། དེ་ཡིན་ཙང་། འཇིག་རྟེན་དང་འཇིག་རྟེན་ལས་འདས་པ་གང་གི་དབང་དུ་བཏང་ན་ཡང་རང་ལས་རྒན་པ་རྣམས་ལ་གུས་བཀུར་བྱེད་ལུགས་ཀྱི་སྤྱོད་པ་བཟང་པོ་ཅིག་ཡོད་རེད་བ། འོ་དེ་ལ་ག་རེ་ཟེར་གི་རེད། གོང་མ་བཀུར་ལུགས་ཀྱི་ཡ་རབས་སྤྱོད་བཟང་གཅིག་བྱས། རང་མཉམ་འགྲོགས་ལུགས་ཀྱི་ཡ་རབས་སྤྱོད་བཟང་ཟེར་དུས་སོ་སོ་མཉམ་དུ་གྲོགས་པོ་གྲོགས་བྱས། ཨ་ནི་གཅིག་གི་སློབ་གྲྭ་མཉམ་དུ་འགྲོ་རོགས། ཨ་ནི་གཅིག་མི་ཚེ་མཉམ་དུ་སྤུད་རོགས་ཀྱི་དེ་ཚོ་གྲས་དེ་མཉམ་དུ་གྲོགས་པོ་བྱེད་དགོས་རེད་དེ། གྲོགས་པོ་ཟེར་མཁན་དེ་བྱེད་སྟངས་དེ་ཡ་རབས་སྤྱོད་བཟང་དང་མཐུན་པའི་གྲོགས་པོ་མ་བྱས་ན། སྡིག་གྲོགས་ཡིན་ཞེས་རྭ་ཅན་མི་ཆུང་གིས། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། རྩེ་དགོད་གཡེང་བའི་གྲོགས་བྱས་བག་མེད་ཀྱི། ལས་ལ་སྦྱོར་ཏེ་སྡིག་པའི་གྲོགས་ཡིན་པས། འགོ་བའི་ནད་བཞིན་རིང་དུ་སྤོངས་ཤིག་ཨང་གསུངས་པ་ནང་བཞིན། འོ་ད་ང་ཚོ་འགྲོ་བ་མི་ལ་རང་སྟོབས་ཀྱི་རྣམ་དཔྱོད་མེད་ན། སྤྱི་ཚོགས་གཅིག་ལ་བསྟུན། གྲོགས་པོ་གཅིག་ལ་བརྟེན་ནས་བསྡད་ཀྱི་ཡོད་པ་བྱས། གྲོགས་པོ་དེ་མ་རབས་ཞེ་པོ་ཅིག་ཁྱེར་བ་ཡིན་ན་དེ་ནི་སོ་སོ་ཡིན་ནའི་དེ་ནང་བཞིན་ཆགས་འགྲོ་གི་རེད། བོད་ཀྱི་གཏམ་དཔེ་ལ་མཛོ་སྦྲེལ་གཡང་ལ་བསྐྱུར་བ། མཛོ་གཉིས་ཡོད་པ་བྱས། ཁོ་གཉིས་མཇིང་པ་ལ་ཐག་པ་བཏགས་ཅིག་ཡོད་པ་ཡིན་ན། མཛོ་གཅིག་དེ་བསྡད་ཚུལ་མ་འཚོལ་བ་བྱས་ནས་གཡང་ཡོད་སའི་འགྲམ་ལ་གཅིག་མཆོང་ག་བྱས་ན་མཛོ་གཞན་དག་དེ་ཡང་མར་མཉམ་དུ་ཁྲིད་འགྲོ་གི་རེད། གཉིས་ཀ་མར་ཟག་གི་རེད། དེ་འདྲ་ཡིན་ཙང་མི་ཚེའི་ནང་ལ། རང་མཉམ་འགྲོགས་ལུགས་ཀྱི་ཡ་རབས་སྤྱོད་བཟང་གི་སློབ་སྦྱོང་དེ་མ་བྱས་ན། འོ་ད་གྲོགས་པོ་ངན་པས་བསླུས་བྱས། དགེ་རྒན་བཟང་པོ་དང་ཕ་མ་བཟང་པོས་ཀྱི་ཡག་པོ་ཆགས་ཡ་ལ་ཡག་ག་ཚོད་འཐེན་ན་ཡང་གྲོགས་པོ་ངན་པས་ཀྱི་མར་འཐེན་བྱས་རྦད་དེ་འཕྲོ་བརླག་འགྲོ་བ་ཡོད་རེད། མཁྱེན་སོང་ངས། འོ་འདི་གཅིག་བྱས། ད་དེ་ནས་འོག་མ་སྐྱོང་ལུགས་ཀྱི་ཡ་རབས་སྤྱོད་བཟང་། འོག་མ་སྐྱོང་རེས་ཟེར་དུས་ནང་མི་ནང་ལ་ཡིན་ནའི་སོ་སོ་ལས་ཆུང་ང་། འོ་སོ་སོ་ལས་སྤུན་ཀྱག་ཆུང་ང་། སྤྱི་ཚོགས་ནང་ལ་ཡིན་ནའི་སོ་སོ་ལས་ཆུང་ང་། སློབ་གྲྭའི་ནང་ལ་ཡིན་ནའི་སོ་སོ་ལས་ཡ་སློབ་ཕྲུག་ཆུང་ང་། དེ་ཚོ་གྲས་དེ་ལ་ཡ་མཐོང་ཆུང་ཁྱད་གསོད་བྱེད་རྒྱུ་མེད། དེ་གི་དེ་ཚང་མ་ལ་ཡ་ཡ་རབས་ཀྱི་བསམ་པའི་ཐོག་ནས་གནོད་པ་མི་བྱེད་པ་དང་ཕན་པའི་བསམ་པའི་ཐོག་ནས་དེ་གི་དེ་གི་ཨ་ནི་གཞན་སེམས་སྲུང་། དེ་གི་ཡག་པོ་ཡོང་ཡ་ལ་སོ་སོ་གི་རོགས་པ་ག་རེ་བྱེད་ཡ་འདུག་སློབ་སྦྱོང་ཡག་པོ་ཡོང་ཡ་ལ་ག་རེ་བྱེད་ཡ་འདུག་སྤྱོད་པ་ཡག་པོ་ཡོང་ཡ་ལ་ག་རེ་བྱེད་ཡ་འདུག་མི་ཚེ་དོན་དང་ལྡན་པ་ཡོང་ཡ་ལ་ག་རེ་བྱེད་དགོས་འདུག་བྱས་ནས་འདུག་ཟེར་བ། ཁོ་ཆུང་ཆུང་རེད་ཟེར་ནས་མཐོང་ཆུང་ཁྱད་གསོད་བྱས་ན་གང་འཚམ་ཞིག་གོ་སྤུ་གུ་ཟེར་མཁན་འགའ་ཤས་སེམས་ཕངས་བྱས་ཨ་ནི་དེའི་རྐྱེན་བྱས་ནས་མི་ཚེ་འཕྲོ་བརླག་འགྲོ་བ་མང་པོ་ཡོད། རེད་སོང་ཨ། དེ་འདྲ་ཡིན་པ་འདི་འདྲ་གནང་གི་ཡོད་མ་རེད། ད་འདི་གས་དེ་ཡ་རབས་སྤྱོད་བཟང་གི་སྐོར་མདོར་ཙམ་ཅིག་ཞུས། ད་དེ་མཉམ་དུ་ད་གིན་ལམ་སྟོན་ཞུ་གི་ཡིན་ཟེར་ཡ་དེ། རྣམ་པ་ཚོ་གིས་ད་ལྟ་ངས་ཁྱེད་རང་ཚོ་ལ་གོ་བདེ་པོ་ཐོག་ནས་ཡ་རབས་སྤྱོད་བཟང་སྐོར་འགྲེལ་བཤད་བརྒྱབ་པ་ཅིག་ཡོད་རེད། དེ་ཁྱེད་རང་ཚོ་ད་ལྟ་ཚང་མའི་ཕྱག་ལ་དེབ་ཅིག་ཕུལ་སོང་ཨ། འོ་འདི་གི་དཀར་ཆག་ནང་ཁྱེད་རང་ཚོ་གཞུག་གུ་གཟིགས་ན་འགྲིག་གི་རེད། ད་ལྟ་གཟིགས་མ་དགོས་པ་བྱས། དཀར་ཆག་གི་ནང་ལ་འདི་གསུངས་འདུག་ཨ། སློབ་ཚན་གཉིས་པ། སྤྱིར་བཏང་ངས་དེབ་འདི་མི་མང་གི་ཆེད་དུ་བརྩམས་པ་རེད་ད། དེའི་ནང་ནས་ཀྱང་གཞོན་སྐྱེས་ཀྱི་ཆེད་དུ། སློབ་གྲྭ་འགྲིམ་བཞིན་པ། ཀོ་ལེཇ་འགྲོ་བཞིན་པ། དེ་འདྲ་མེད་ན་ཡང་སྤྱི་ཚོགས་ནང་གཞོན་སྐྱེས། འོ་དེ་དག་གི་ཆེད་དུ། ཕ་མ་དང་སྤོ་བོ་རྨོ་མོ་དང་ཕ་མ་ཚོ་ཡིན་ནའི་འདི་སློབ་སྦྱོང་བྱས་ནས་ཡག་པོ་བྱུང་ན། སོ་སོ་ཡག་པོ་ཆགས་པ་མ་ཟད་སོ་སོ་གི་སྤུ་གུ་དང་དེ་ཚོ་ལ་ཡང་བསླབ་བྱ་རྒྱག་ཡ་ལ་ཕན་པ། འོ་དེ་འདྲས་ཀྱི་བསམ་བློ་མང་པོ་ཅིག་བཏང་ནས་ངས་དེབ་དེ་བརྩམས་པ་རེད། འོ་དེ་ནང་ལ་སློབ་ཚན་བགོ་བཤའ་བརྒྱབ་ནས། སློབ་ཚན་གཉིས་པའི་ནང་ལ་འཛམ་གླིང་གི་མི་རིགས་ཀུན་ལ་ཉེ་བར་མཁོ་བ་མི་ཆོས་ཡ་རབས་སྤྱོད་བཟང་སྐོར་འདུག་བ། འོ་དེ་ཁྱེད་རང་ཚོས་གཞུག་གུ་སློབ་སྦྱོང་ཡག་པོ་གནང་དང་། བྱུང་ན་འགྲེལ་བཤད་རྒྱག་མཁན་ཅིག་གིས་རྒྱོབ། ཨ་ནི་ཡག་པོ་བྱས་ནས་གནང་ན་ད་དེ་ནང་ལ་ཡ་རབས་སྤྱོད་བཟང་གི་གནད་འགག་རྡོག་རྡོག་ཚང་མ་དེ་ནང་ཚང་བསྡད་ཡོད་རེད། འདི་གཅིག་བྱས། ད་ལྟ་འདི་ཡིན་ད། གཞུག་གུ་ཁྱེད་རང་ཚོ་ཡར་རྒྱས་བཏང་ཡག་གི་ཐབས་ལམ། ད་ཡ་རབས་སྤྱོད་བཟང་སྐོར་ལ་ཡར་རྒྱས་བཏང་ཡག་གི་ཐབས་ལམ་གཞན། བླ་མ་སྤྱན་རས་གཟིགས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་མཛད་བཞག་པའི་Beyond the Religion ཟེར་གྱི་ཡོད་རེད། ད་ལྟ་Secular Ethics ཟེར་གྱི། ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ཡ་རབས་སྤྱོད་བཟང་བྱེད་སྟངས་ཟེར་ཡང་བོད་ཡིག་དབྱིན་ཇི་ཚང་མ་ནང་ཐོན་འདུག་བ། འོ་དེ་ཁྱེད་རང་ཚོ་སློབ་སྦྱོང་གནང་ན་ཡ་རབས་སྤྱོད་བཟང་སྐོར་གཅིག་དེ་ཡོད་རེད། གང་ལྟར་ང་ཚོ་ས་བཅད་དང་པོ་མི་ཡང་དག་པ་བྱེད་ཟེར་ཡ་དེ་ཡ་རབས་སྤྱོད་བཟང་གི་ཐོག་ནས་ཡང་དག་པ་བྱེད་དགོས་པ་ཡིན་དུས། འོ་དེ་གི་སྐོར་ལ་ཀློག་དགོས་ཡ་དཔེ་ཆ་གཅིག་དེ་རེད། ད་དེ་ནས་ང་རང་ཚོ་བོད་མི་ཚོ་ལ་ཡ་རབས་སྤྱོད་བཟང་ཡོད་པ་དེ་དང་མཉམ་དུ་ཨ་ནི་བོད་པ་དང་འབྲེལ་བའི་གང་ལྟར་སོ་སོའི་གོམས་གཤིས་བཟང་པོ། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྲུང་སྐྱོབ་བྱེད་ཡག་དང་འབྲེལ་བའི་ལམ་སྟོན་གནང་བཞག་པ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཕྱོགས་བསྒྲིགས་མི་ཚེ་ལམ་སྟོན་ཟེར་དེབ་ཅིག་ཡོད་རེད། འདི་རྡ་རམ་ས་ལ་དཔེ་མཛོད་ཁང་ལ་འདུག་བ། འོ་འདི་རྣམ་པ་ཚོ་གིས་འདི་ཐུགས་སྣང་གནང་། འོ་ད་ཁྱེད་རང་ཚོ་གིས་ད་ལྟ་ངས་ཞུས་པའི་དེབ། ད་ལྟ་ངས་ཕུལ་བཞག་པའི་དེབ་འདི་དང་གཅིག་བླ་མ་སྤྱན་རས་གཟིགས་ཀྱི་གསུང་། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་དེབ་འདི་དང་གཉིས། ཨ་ནི་མི་ཚེ་ལམ་སྟོན་འདི་དང་གསུམ། འདི་གསུམ་སློབ་སྦྱོང་ཡག་པོ་གནང་བཞག་ན། ད་གིན་ངེད་ཀྱིས་མི་ཡང་དག་པ་བྱེད་དགོས་རེད་ཟེར་ཡ་འདི། མི་ཡང་དག་པ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ཡ་གི་སློབ་སྦྱོང་ཤེས་ཡོན་རྡོག་རྡོག་ཅིག་དེ་ནས་ཆ་ཚང་ཅིག་རག་འགྲོ་གི་རེད། འགྲིག་སོང་ཨ། ད་འདི་བར་དུ་བཞག་གི་ཡིན་ད། ས་བཅད་དང་པོ་འདི།